Dear Your Holiness, on behalf of all Buddhists of Russia, I would like to sincerely thank you for giving us an opportunity to bestow us with your precious teachings. The teachings for the Russian Buddhists started in 2009, with additional teachings for Russian Buddhists held in Riga, Latvia since 2014. We feel very fortunate, 2014་ནས་བཟུང་ནས་སྐྱབས་མགོན་རིན་པོ་ཆེ་ and honored for Your Holiness's གསུང་ཆོས་བཀའ་དྲིན་བསྐྱངས་པའི་དེ་ནས་བཟུང་ནས་དེ་རྒྱུན་བསྐྱངས་པ་ཅིག་ཡིན། care towards restoring Buddhism in Russia. ར་ཤི་ཡའི་ནང་ལོགས་ལ་བསྟན་པ་སླར་གསོའི་ཐོག་ལ་ཐུགས་འགན་བསྐྱངས་པ་ལ་ཞེ་དྲག་གི་བཀའ་དྲིན་ཆེ་ཞུ་བ་ཡིན། And today, it is recognized as one of the traditional religions of the ར་ཤི་ཡའི་ནང་ལ་སངས་རྒྱས་ཀྱི་བསྟན་པ་དར་ནས་མི་ལོ་400་ལྷག་ཙམ་སོང་ནས་དེང་སང་རིག་གཞུང་རྙིང་པའི་ཁོངས་ལ་ད་ནང་ཆོས་དེ་བརྩི་བཞིན་པ་རེད། དེ་ནི་སེན་པི་ཊར་སི་ལ་ཡོད་པའི་ཐེག་ཆེན་ཆོས་གླིང་གྲྭ་ཚང་གི་ཤེས་རབ་ with contributions made by the 13th Dalai Lama སྒྲོག་གནང་གི་རེད། and Buddhists from Mongolia and across Russia. སྐུ་ཕྲེང་13་པའི་མཚན་ཞབས་ངག་དབང་ཁ་སང་ཅིག་ཁོང་གིས་ཕྱག་བཏབ་པའི་དགོན་པ་ཞིག་ཆགས་རེད། ཀུན་གཟིགས་ཆོས་གླིང་དགོན་པ་འདི་ The next recitation of the Heart Sutra will be རྩ་བཞི་པའི་ནང་ལ་ནང་ཆོས་ཁྱབ་སྤེལ་ནང་ལ་ཞེ་དྲག་གི་ཐུགས་ཁུར་གནང་ཡོད་རེད། དེའི་རྗེས་ལ་Your Holiness has visited Buryatia on several occasions. ནང་ལོགས་ནས་ The recitation will be done in Buryat language. ཤེས་རབ་སྙིང་པོ་གསུང་སྒྲོག་ The people of Buryatia have fond memories of your visit there. མི་མང་ཚོ་རྒྱལ་བ་རིན་པོ་ཆེ་ཕ་གིར་ཆིབས་བསྒྱུར་གནང་བའི་ joined online. I would like to welcome you all to today's teachings. Though we are gathering under unusual circumstances, but thanks to today's technology, we are able to unite through the internet. Without further delay, I ask the Buddhist community from Kunzig Chönyid Tazang from Saint Petersburg to begin the Heart Sutra in Russian language. Thank you. ར་ཤི་ཡའི་སྐད་ཐོག་ལ་ནས་ཤེས་རབ་སྙིང་པོ་གསུང་རོགས་གནང་ཞུ་བ་ཡིན། Хүрхэн ехэ бэлигэй саада хизаарта хүрхэн гол зүрхэн оршобо. Энэдхэгэй хэлээр Бхагаваде Праджняпарамита Хридая. Дүбэдэй хэлээр Шондан Дэма Шерожи Баролду Чимби Нимбо. Монголой хэлээр Илажа түгэс нүгшэһэн ехэ бэлигэй саада хизаарта хүрхэн гол зүрхэн. ཨོ་ཡ། ཡ་ཨུ་རུ་སུའི་ཨ་ནི་མངའ་སྡེ་ཁག་གི་ཁྱེད་རང་ཚོ་ད་ཆོས་གྲོགས་ཚོ་དེར་ཁྱུག་ཙམ་ད་དེ་ཊེ་ལེ་བི་ཤན་ཐོག་ནས་ཐུག་ཡག་ཅིག་འདུག་བྱུང་བ་རེད། ང་དགའ་པོ་ཞེ་དྲག་བྱུང་། ད་ཨུ་རུ་སུའི་མངའ་སྡེ་ད་ཁལ་མི་ཀི་ཡ་ཟེར་རོ། ཅིག་བུ་ར་ཡ་ཏུ་ཟེར་རོ། ཅིག་ད་ག་ནང་བཞིན་གྱི་ཨེ་ནི་ཐུ་བ། འོ་ད་དེ་ཚོའི་གྲས་དེ་ང་ཚོ་མི་རབས་མང་པོ་ཅིག་གི་ད་འབྲེལ་བ་ཞེ་པོ་ཅིག་ཡོད་རེད། དཔེར་ན་ང་ད་59འི་ཟིང་འཁྲུག་ལངས་པའི་ཁ་ཐུག་དེ་ད་ང་ད་གྲྭ་སྐོར་དམ་བཅའ་བཞག་པ་རེད། དེ་དུས་ཨ་ནི་ང་རྟགས་གསལ་གཏོང་ཡག་ནང་ལ་ཨ་ནི་སོག་པོ་བུ་ར་ཡ་ཏུ་དང་ཨ་ནི་ཀལ་མི་ཀི་ཡ་དང་དེ་འདྲས་ཐུ་བ་དང་དེ་འདྲས་ཀྱི་དགེ་བཤེས་མང་པོ་ཡོད། བྱས་ཨ་ནི་ད་ང་ཚོ་གདན་ས་ཚོའི་མཁན་པོའི་ནང་ལ་ཆ་བཞག་ན་སྒོ་མང་མཁན་པོ་ངག་དབང་ལེགས་ལྡན་བུ་ར་ཡ་ཏུ་རེད། ཨ་ནི་སོག་པོ་ཐུབ་བསྟན་ཉི་མ་ཕལ་ཆེར་བུ་ར་ཡ་ཏུ་ཡིན་པ་ཡོད། དེ་ནས་ད་དགེ་བཤེས་ཡང་དག་ཟེར་ཅིག་ཡོད་རེད། དེ་ཐུ་བ་ནས་རེད། ཨུ་རུ་སུའི་སྐད་ཡག་པོ་ཡོད་རེད་ས། འོ་ད་དེ་དང་དེས་མཚོན་པའི་གང་ལྟར་ངའི་མི་ཐོག་དེ་ཆ་བཞག་ནས་སོག་པོ་ད་ཁལ་མི་ཀི་ཡ་ལ་སོགས་པ་དེ་ཚོ་ནས་གང་ལྟར་སོག་པོའི་གྲྭ་རྒྱུན་མང་པོ་ཅིག་བོད་ལ་ཡང་ཡོད་པ་བྱས་སློབ་སྦྱོང་བྱས། དངོས་གནས་ཤིག་གི་དཔེ་དགེ་བཤེས་ཨང་ཀི་དང་པོ་ཆགས་བསྡད་པ་དེ་འདྲའི་ད་ག་ལ་གང་འཚམ་ཡོད་རེད། ད་དེ་འདྲ་ཡིན་དུས། ག་ད་ང་ཚོ་འདི་སོག་པོ་སྤྱི་ཡོངས་ལ་གོ་ཤེས་དགོས་རེད་ད། ཞེས་གང་ལྟར་ཨུ་རུ་སུ་ཁོངས་ཀྱི་དེའི་དེ་གང་ལྟར་ད་སོག་རིགས་གཅིག་གྱུར་ད་ང་ཚོ་བཤད་དེ་གོ་སོག་པོ་སོག་པོ་སོག་པོ། ཨ་ནི་ནང་སོག་ཡང་ཐེ་དེ་ཡོད་རེད། ཨོ་འདུག་ཟེར་ནས་དཔེར་ན་ངའི་ད་མཚན་ཞབས་ནང་ནས་ད་དགེ་རྒན་ནང་བཞིན་རེད། རྒན་དངོས་གྲུབ་ཚོགས་གཉིས་ཆ་བཞག་ན་སོག་པོ་ནང་སོག་ནས་རེད། སོག་པོ་ཨ་བག་སི་སི་ནས་རེད། མཁས་པའི་དབང་པོ་རེད། ཞེས་ང་ལ་ཡ་ཅིག་སྟོང་ཉིད་ཀྱི་སྐོར་ལ་ཡ་ཐོག་མར་ངོ་སྤྲོད་དང་འགྲེལ་བཤད་རྒྱག་མཁན་དེ་ཁོང་རེད། ཞེས་པ་ད་ང་ཚོ་བོད་དང་སོག་པོ་ད་སོག་རིགས་ཁག་དེ་དེ་ང་ཚོ་ཞེ་པོ་ཅིག་གི་ད་མི་རབས་མང་པོ་ཅིག་གི་ད་འབྲེལ་བ་ཡོད་བསྡད་པ་ཞིག་རེད། ཨ་ནི་བར་སྐབས་ཨ་ནི་སོག་པོ་གསར་བརྗེ་ལངས། ཨ་ནི་ནང་པའི་ཆོས་དེ་ཡིན་དུས་བེད་ཁ་ལ་དམ་དྲག་ཞེ་པོ་ཞིག་བྱས་བྱས། ད་འདུག་བྱུང་བ་རེད། དེའི་གཞུག་གུ་བོད་ལ་ཆ་བཞག་ནས་59་རྗེས་ནས་ད་རྒྱ་ནག་གུང་ཁྲན་ཏང་གིས་ད་ག་ནང་བཞིན་གྱི་དཔེ་ནང་ཆོས་ཀྱི་ཐོག་ལ་ཡ་དམ་དྲག་ཞེ་པོ་ཅིག་བྱས་པ་རེད། མཁས་པའི་དབང་པོ་མང་པོ་ཨ་ནི་ཁྲིམས་ལ་སྦྱར་ནས་ཕལ་ཆེར་དམར་གསོད་གཏོང་ཡ་བྱུང་ཡོད་རེད། དཔེར་ན་ད་ངས་ཅིག་དཔེར་བརྗོད་ཞིག་རྒྱབ་གི། ད་ཀུན་མཁྱེན་འཇམ་དབྱངས་བཞད་པའི་ཡོངས་འཛིན་དེ་ཡིན་པ་ཡོད། བྱས་ནས་དེ་ཨ་ནི་ག་སོག་ཕ་གི་ད་དགེ་ཕྲུག་མང་པོ་བྱས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ད་དེ་ཁྲིམས་འགལ་རེད་ཟེར་ནས་དམ་དྲག་བྱས། ཨ་ནི་མཐའ་མ་སྲོག་ཐོག་བཏང་བ་རེད་ད། སྲོག་ཐོག་བཏང་བའི་ཁ་ཐུག་ལ་ཡ་སྲོག་ཐོག་བཏང་སའི་ས་ཆ་གང་དེ་སླེབས་ནས་ཨ་ནི་ཁོང་གིས་ཨ་ནི་ང་སྨོན་ལམ་ཞིག་རྒྱབ་བཅུག་རོགས་གྱིས། སྨོན་ལམ་ཞིག་ཨ་ནི་བྱས་ན་ད་ཕལ་ཆེར་བདག་ལ་དེ་དག་བདེན་མི་ཟེར་ཡིན་པ་ཡོད། ག་རེ། དབུ་མ་འཇུག་པ་ག་ས། ག་ཨོ་དེ། དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ཡག་གི་བླ་མ་མཆོད་པའི་ཚིག་དེ་གསུངས་བྱས། ད་གསོད་ཤོག་ཟེར་གསུངས་པ་རེད། བྱས་ཙང་འོ་ད། འདི་ད་བོད་ལ་ཆ་བཞག་ནས་གང་ལྟར་མི་མཁས་པའི་དབང་པོ་ཨ་ནི་ཉམས་ལེན་པ་མང་པོ་སྲོག་ཐོག་བཏང་ཡང་བྱུང་བ་རེད། དེ་སྔ་སོག་ཡུལ་ལ་ཡ་གསར་བརྗེ་ལངས་པའི་ཁ་ཐུག་ལ་ག་རེ་བྱུང་བ་ནང་བཞིན་ཅིག་གཞུག་གུ་བོད་ལ་ད་ག་རང་བྱུང་བ་རེད་ད། བྱས་ཙང་ང་རང་ཚང་མ་ལོ་རེད་དེ་ཡིན་ནའི། སྤྱིར་ཆོས་ཀྱི་དད་པ་ཟེར་མཁན་འདི་ཨ་ནི་དྲག་པོའི་དྲག་རྩུབ་ཀྱི་ཐོག་ནས་མེད་པ་བཟོ་ཐུབ་ཡ་ཡོད་མ་རེད། འདི་རྒྱུ་མཚན་ག་རེ་ཟེར་ལབ་ན། རེད་བ། ང་རང་ཚོ་ཅིག་འཚོ་བ་ཡོད་བསྡད་མཁན། འཚོ་བ་ཡོད་བསྡད་མཁན་ཅིག་གིས་འབུ་སྲིན། བྱ་རི་དྭགས་དུད་འགྲོ་བཅས་པ་དེ་ཚོ་ཚང་མ་ལོ་སྡུག་བསྔལ་མི་འདོད་པ་ཅིག་དང་བདེ་བ་འདོད་པ་ཅིག་རང་གི་ངང་གིས་ཡོད་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་ཚང་མ་ལོག་ལ་ཡ་ད་ཡོད་རེད། ས་ད་མི་ལ་ཡ་ཨེ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་རང་བཞིན་ལྷན་སྐྱེས་ཀྱི་ཡོད་པའི་ཐོག་ལ་ད་མི་ལ་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བསམ་བློ་གཏོང་ཡ་ཅིག་དེ་དུད་འགྲོ་དང་དེ་ཚོ་དང་མི་འདྲ་ཅིག་གི་མི་ལ་བསམ་བློ་གཏོང་ཡ་ཞེ་པོ་ཅིག་འདུག་ག་ས་དེ་འདྲའི་གི་ཐོག་ནས་ཨེ་ནི་སྡུག་བསྔལ་ཉུང་རུ་གཏོང་ཡ་དང་ཅིག་བདེ་བ་མང་རུ་གཏོང་ཡ་དོན་དག་ལ་ཨེ་ནི་བསམ་བློ་འགྱུར་བ་བཏང་ནས། དེ་འདྲའི་གི་ཐོག་ནས་ད་ཨེ་ནི་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་མི་ཡིས་ད་དེ་འདྲ་ཅིག་གི་ཐབས་ཤེས་བྱས་པ་རེད། བྱས་ཙང་ཀ་མིའི་སྤྱི་ཚོགས་ནང་ལོགས་ལ་ཆོས་ཟེར་དེ་དར་རེད། ད་ཆོས་ཟེར་དེ་གང་ལྟར་ཅིག་སེམས་ལ་འགྱུར་བ་བཏང་ནས། ད་ཡེ་ཤུའི་ཆོས་དང་ཁ་ཆེའི་ཆོས་དང་དེ་ཚོ་གྲས་དེ་དཀོན་མཆོག་ལ་ཡར་གསོལ་བ་བཏབ། དཀོན་མཆོག་འཇིག་རྟེན་བཀོད་པ་པོ་ལ་འདོད། འཇིག་རྟེན་བཀོད་པ་པོ་དེ་ལ་ཡར་ཨེ་ནི། དེ་ང་ཚོ་ཚང་མ་ལ་འཇིག་རྟེན་བཀོད་པ་པོས་བཀོད་པ་རེད། དེ་འདྲ་ཡིན་དུས་ད་འཇིག་རྟེན་བཀོད་པ་པོ་ དཀོན་མཆོག་མཁྱེན་ཟེར་ནས་འདུག་ཟེར་ནས་ད་སེམས་ཀྱི་སྡུག་བསྔལ་ཉུང་རུ་གཏོང་ཡག་དང་ཅིག་གི་སེམས་ལ་ཞི་བདེ་ཡོང་ཡག་གི་འབད་རྩོལ་འདུག་བྱེད་བསྡད་ཀྱི་ཡོད་རེད་བ། ད་དེའི་ནང་ནས་ནང་པ་སངས་རྒྱས་པའི་ད་ཆོས་འདི་ད་རྒྱ་གར་ནས་བྱུང་བ་རེད། དེའི་ཅིག་ཁོ་ར་ཅིག་བསྟན་པ་སྔ་དར་གྱི་བཟོ་འདྲ་ཅིག་དང་ཕྱི་དར་གྱི་བཟོ་འདྲ་ཅིག་ལབ་ཐུབ་ཀྱི་རེད། བསྟན་པ་སྔ་དར་གྱི་བཟོ་འདྲ་འདི་པཱ་ལིའི་གི་ཆོས་ཐོག་ནས་ཡོང་བསྡད་ཡོད་རེད། དེ་ནས་ཕྱི་དར་གྱི་ཆོས་འདི་ཨ་ནི་ནཱ་ལེནྡྲ་གཙུག་ལག་ཁང་རེད་དང་མཁས་པའི་ཨ་ནི་ཅིག་གི་སློབ་སྦྱོང་བྱེད་ས་ཞིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཨ་ནི་ནང་ཆོས་ལ་དོ་སྣང་བྱས་ནས་ད་ནང་ཆོས་ངོ་སྤྲོད་བྱེད་དུས་ཙང་ནས་རིག་པའི་ཐོག་ནས། རིགས་ལམ་གྱི་ཐོག་ནས་ད་ནང་ཆོས་ངོ་སྤྲོད་བྱེད་ཡག་དང་ཨ་ནི་རིགས་ལམ་གྱི་ཐོག་ནས་བཤད་ཡོང་དུས་ཨ་ནི་ལྟ་གྲུབ་དེ་རིགས་ཐོན་ཡོང་གི་ཡོད་རེད། ཨོ་ད་འདུག་ཟེར་ནས་ཨ་ནི་གང་ལྟར་ད་དེ་ཕྱི་དར་གྱི་ཚོད་རེད་ལབ་ཐུབ་ཀྱི་རེད། བྱས་ཙང་ཀ་ད་ང་རང་ཚོ་བོད་དང་སོག་པོ་ལ་ཡ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་ནཱ་ལེནྡྲའི་ཆོས་བརྒྱུད་དེ་ཨ་ནི་རིག་པའི་ཐོག་ནས་བསམ་བློ་གཏོང་ཡག་ཅིག་དཔྱད་པ་བྱེད་ཡག་ཅིག་མདོར་ན་དཔེར་སངས་རྒྱས་རང་གི་བཀའ་ཡིན་ནའི་དེ་རིག་པས་དཔྱད་ཡོང་དུས་ཙང་ནས་ཅིག་ཏོག་ཙམ་མ་བདེ་ཅིག་ཡོད་པའི་རིགས་དེ་དེ་ལ་དགག་པ་རྒྱག་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་དེ་གསུངས་འདུག་ག་བཅོམ་ལྡན་འདས་ཁོ་རང་གི་ཆོས་བརྒྱུད་དེ་དད་པ་བྱས་ནས་ཁས་བླངས་པ་མ་རེད། ཨ་ནི་ཁོ་རང་གིས་གསུངས་བཞག་པ་དེ་ལ་ཨ་ནི་བརྟག་དཔྱད་བྱས་ནས། རིགས་པས་བརྟག་དཔྱད་བྱས་ནས་ཨ་ནི་རྒྱུ་མཚན་ལྡན་པ་ཡིན་མིན། ཨོ་ད་དེའི་ཐོག་ནས་ཨ་ནི་རིགས་པ་དང་ལྡན་པ་རྒྱུ་མཚན་དང་ལྡན་པ་ཞིག་འདུག་ན་ཨ་ནི་ཁས་བླངས་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་དེ་གསུངས་འདུག་ག་ཨ་ནི་ཕྱིས་སུ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡི་དེ་གིས་སངས་རྒྱས་ཀྱི་གསུང་རང་ལ་ཡང་དྲང་ངེས་གཉིས་ཕྱེ་ནས་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་རེད། སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་རེད་ཟེར་ནས་ཨོ་ད་འདུག་བཤད་ཀྱི་ཡོད་རེད། ད་དཔེར་ན་ང་རང་ཚོ་ཡོངས་གྲགས་བརྩིས་པ་ཡིན་ན་དཔལ་མགོན་འཕགས་པ་ཀླུ་སྒྲུབ། ཨ་ནི་ཀླུ་སྒྲུབ་ཀྱི་རྗེས་འབྲང་དེ་ཡི་དེ་ད་དབུ་མ་རིགས་ཚོགས་དེ་ཡི་དེ་མ་ལྟོས་ད་དེ་རིང་ད་དེ་བྱང་ཆུབ་སེམས་འགྲེལ་བེ་ཙི་བཤད་ཀྱི་ཡོད་རེད། བྱས་གང་ལྟར་དབུ་མ་རིགས་ཚོགས་ཟེར་དེ་དེ་རིགས་པ་ཁོ་རང་བཤད་ཀྱི་འདུག་ག་ལུང་དྲང་ཡག་ཕྲན་བུ་ཕྲན་བུ་ཡོང་གི་རེད་མ་གཏོགས་གཞན་རིགས་པ་ཁོ་རང་བཤད་ཡོང་གི་འདུག་ག་ཨ་ནི་འདུག་བྱས་ནས་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཆགས་བསྡད་ཡོད་རེད། ད་ཁྱེད་རང་ཚོ་ཧོར་གྱི་ཡུལ་ཁག་དེ་དེ་ཆ་བཞག་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་རང་གིས་ཨ་ནི་ངའི་བསྟན་པ་འདི་བྱང་ནས་བྱང་དུ་དར་གྱི་རེད་ཟེར་ཞིག་གསུངས་ཡོད་རེད། འོ་ད་འདི་ང་ཚོས་འདི་འདྲ་གོ་བ་རུ་འདི་འདྲ་ལེན་གྱི་ཡོད་རེད། རྒྱ་གར་གྱི་བྱང་བོད་བྱས། བོད་ཀྱི་བྱང་སོག་ཡུལ་ཁག་དེ་དེ་བཤད་བསྡད་ཀྱི་ཡོད་རེད། འདི་ཕལ་ཆེར་དངོས་ཡོད་གནས་ཚུལ་ད་ག་ཆགས་བསྡད་ཀྱི་ཡོད་རེད། གང་ལྟར་རྒྱ་གར་ནས་བོད་ལ་དར། མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་སངས་རྒྱས་པའི་ལྟ་གྲུབ་ནཱ་ལེནྡྲའི་ཕྱག་སྲོལ་ནང་བཞིན་བྱས་ནས་ཨ་ནི་བོད་ལ་དར། མཁན་ཆེན་ཞི་བ་འཚོ་ཁོ་རང་རང་གིས་ཨ་ནི་ཚད་མའི་གཞུང་མཛད་ནས་ཨ་ནི་ཚད་ཆེན་ཟེར་དེ་མཛད་འདུག་ག་ཨ་ནི་ད་ག་ནང་བཞིན་ལྟ་གྲུབ་སྐོར་ལ་ཆ་བཞག་ན་ཨ་ནི་དབུ་མ་ག་ས་རིགས་རྒྱན། དབུ་མ་རྒྱན། དབུ་མ་རྒྱན། དབུ་མ་རྒྱན་མཛད་བྱས། འོ་དེ་འདྲ་རེད། ཁོ་རང་རང་ཡང་ད་ནཱ་ལེནྡྲ་ནས་ཕེབས་པའི་ཨ་ནི་ཅིག་གི་ལྟ་གྲུབ་སྨྲ་མཁན། ཚད་མ་རིག་པ་ལ་བརྟེན་ནས་འགྲོ་བསྡད་མཁན་ཅིག་ཡིན་པ་ཡིན་དུས་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་ཕ་གིར་ཚུགས་བཞག་པ་དེ་འོ་ད་ནཱ་ལེནྡྲའི་ཆོས་བརྒྱུད་ནང་བཞིན་བྱས་ནས་རིགས་པའི་ལམ་ནས་ཕར་བཤད་ཡག་ཅིག་འོ་ད་རིམ་པས་ཀྱིས་ཨ་ནི་ཧོར་གྱི་ཡུལ་ཁག་དེ་གྱད་དེ་སོག་པོའི་ཡུལ་ཁག་དེ་གྱད་དེ་མར་ནང་ཆོས་སླེབས་ཡོང་དུས་ད་དང་པོ་ཕལ་ཆེར་འགྲོ་མགོན་ཆོས་རྒྱལ་འཕགས་པ་སོག་ཡུལ་དུ་བ་ཏོག་ཙམ་ཕེབས་ཡོད་རེད། དེ་ནས་དེའི་གཞུག་གུ་ཨ་ནི་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོ། རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ཨ་ནི་ཧོར་གྱི་ཡུལ་ཁག་དེ་ཡི་དེ་ཕེབས། བྱས་ནས་ཨ་ནི་སོག་པོའི་ཡུལ་ཁག་དེ་ཡི་དེ་ཨ་ནི་ གང་ལྟར་རྒྱལ་བ་བསོད་ནམས་རྒྱ་མཚོའི་བོད་སྐད་ད་ག་སོགས་སློབ་མ་ཆགས་བྱས་འདུག་ཟེར་ནས། ད་སྤྱིར་ནཱ་ལེནྡྲའི་ཆོས་བརྒྱུད་ཡང་སྒོས་ཨ་ནི་རི་བོ་དགེ་ལྡན་པའི་ད་ཆོས་བརྒྱུད་འདི་ཨ་ནི་ཤུགས་ཆེན་པོ་ཞིག་ད་དར་ཡག་ཅིག་རྒྱལ་བ་བསོད་ནམས་རྒྱ་མཚོའི་སྐབས་ནས་འདུག་བྱུང་བ་རེད། ཨ་ནི་ཁྱེད་རང་ཚོས་ཏཱ་ལའི་བག་ཤི་ཟེར་འདུག་ག། དེ་རྒྱ་མཚོའི་བླ་མ་ཟེར་ནས། ཏཱ་ལའི་ཟེར་དེ་རྒྱ་མཚོ་ཟེར་ཟེར་གོ་རེད། ད་རྒྱ་མཚོ་དེ་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ། ཨ་ནི་བསོད་ནམས་རྒྱ་མཚོ་འདུག་ཟེར་ནས་རྒྱ་མཚོའི་མིང་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཏཱ་ལའི་བག་ཤི་འདུག་ཟེར་ནས། ད་མིང་འདི་ཨ་ནི་ཕལ་ཆེར་སོག་སྐད་རེད་ཤག། འདུག་ཟེར་ནས་ད་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་དུ་བྱུང་བ་རེད། བྱས་ཙང་ཀ་ཨ་ནི་དེ་50 60་ཟེར་བའི་ང་ད་ཨུ་རུ་སུ་ལ་གཅིག་སླེབས། དེ་ནས་ཨ་ནི་སོག་ཡུལ་ལ་གཅིག་སླེབས་པ་རེད། ཨུ་རུ་སུ་དང་རྒྱ་ནག་ག་དུས་རེད། བྱས་ནས་ད་ག་ད་དེ་དུས་ང་ཕ་གི་སོག་ཡུལ་སླེབས་པའི་ཁ་ཐུག་ལ་ཡ། སོག་པོ་དགའ་ལྡན་དགོན་པ། དེ་དུས་སྙིང་རྗེ། དགའ་ལྡན་དགོན་པ་སོག་པོ་བླ་རྒན་དེ་འདྲའི་དགའ་རབ་འདུག། ཁོ་རང་ཚོས་ཞེ་པོ་ཅིག་གི་དགའ་ཞེན་བྱས། ཨ་ནི་ངའི་བཞུགས་ཁྲིའི་སྒང་ལ་བསྡད་དུས་ཙ་ནས་ཁོ་ཚོས་སོག་པོའི་སོག་སྐད་ད་སོག་སྐད་ཟེར་བ་རེད། གང་ལྟར་ཅིག་གི་བརྟན་བཞུགས་ཤིག་བཏོན། དེ་བྱས་པའི་ཁ་ཐུག་ལ་ཁོ་ཚོ་སོག་པོ་མང་པོ་མིག་ཆུ་བཏང་སོང་། ང་རའི་བཞུགས་ཁྲིའི་སྒང་ལ་བསྡད་ནས་སེམས་ཞེ་པོ་སྐྱོ་སོང་། སྔ་མོ་ད་ནང་པའི་ཆོས་ཞེ་པོ་ཞིག་དར་རེད། ད་བར་སྐབས་ཉམས་པ་རེད། ཡིན་ནའི་ད་ཆོས་ཟེར་མཁན་དེ་སེམས་ཀྱི་ནང་ལ་ཡོད་པ་ཡིན་དུས་ཙང་ནས་ཕྱི་ལོགས་ཀྱི་དགོན་པ་གཏོར་ཡག་དང་ཅིག་གི་ལྷ་ཁང་གཏོར་ཡག་འདྲ་བྱུང་ཡོད་རེད་དེ། ནང་སེམས་ཀྱི་དད་པ་དེ་གཏོར་ཐུབ་ཡག་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་གང་ལྟར་སོག་པོ་བླ་རྒན་འདི་ཚོ་གྲས་ཀྱིས་ཞེ་པོ་ཅིག་དགའ་མོས་བྱེད་ཀྱི། དགའ་པོ་ཞེ་པོ་བྱེད་ཀྱི། ང་རའི་མིག་ཆུ་ཤོར་སོང་། བྱས་པ་ད་དེ་འདྲ་རེད། བྱས་ཙང་ད་ཆོས་ཟེར་མཁན་དེ་སེམས་ཀྱི་ནང་ནས་ཡོང་ཡག་ཅིག་ཡིན་པ་ཡིན་དུས་ཙང་ནས། ད་ཅིག་གི་ཕྱི་ལོགས་ནས་ཨུ་རུ་སུའི་གསར་བརྗེ། ཨ་ནི་རྒྱ་ནག་གི་གསར་བརྗེ། འོ་ད་དེ་ཚོའི་གྲས་ཀྱི་གདུག་རྩུབ་ཀྱི་ཐོག་ནས་ཞེ་པོ་དམ་དྲག་བྱས་ཡོད་རེད་དེ། ཡིན་ནའི་ཆོས་ཀྱི་དད་པ་མེད་པ་བཟོ་ཐུབ་ཡག་མི་འདུག་ག། རེད་བ། ད་ཆོས་ཀྱི་དད་པ་མེད་པ་བཟོ་ཡག་དེ་ཉེན་ཁ་རུ་ག་ནས་ཡོད་རེད་ཟེར་ལབ་པ་ཡིན་ན། ད་སྔ་མོ་ང་ཚོ་དེ་བོད་པའི་མཁན་པོ་དེ་འདྲ་ཁ་ཤས་ཀྱིས་གསུངས་མྱོང་། ངས་ཚན་རིག་ལབ་དགོས་རེད་ཟེར། དེ་འདྲས་ཀྱི་ད་རེ་འདུན་རུ་བཏོན་པའི་ཁ་ཐུག་ལ་ཡ། མཁན་པོ་ཁ་ཤས་ཀྱིས་ཨོ་ད་ཚན་རིག་ལབ་ན་ཨེ་ནི་ཆོས་ཀྱི་དད་པ་ཆུང་རུ་ཕྱིན་མེད་ངེས། ཨོ་དེ་འདྲས་གསུང་མཁན་བྱུང་། ངས་དེ་མ་རེད། ཚན་རིག་དེ་བློ་གཟུ་བོར་གནས་པ་ཡོད་རེད་ད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོའི་ངོས་ནས་ཕར་འགྲེལ་བཤད་རྒྱག་ཡག་དང་། ཨོ་ཅིག་ག་སོགས་རེད་བོད་ཀྱི་ཅིག་ལྟ་གྲུབ་དང་འབྲེལ། ཨེ་ནི་ཚད་མ་རིག་པ་དང་འབྲེལ་ནས་འདུག་བཤད་པ་ཡིན་ན། ཚན་རིག་པ་བློ་གཟུ་བོར་གནས་པ་དེ་གིས་ངེས་པར་དུ་ཁས་ལེན་བྱེད་ཀྱི་རེད་མ་གཏོགས། དེ་ཨེ་ནི་རྨོངས་དད་ཀྱི་བཟོ་འདྲ་བྱས་བྱས་དགག་པ་རྒྱག་གི་མ་རེད་ད། ཨོ་དེ་འདྲ་ཞུ་རྒྱུ་བྱུང་། ཨེ་ནི་ད་རིམ་པས་རིམ་པས་རིམ་པས་བྱས་ནས་ད་ཚན་རིག་པ་མཉམ་དུ་ལ་ངས་འབྲེལ་བ་ཞེ་དྲག་བྱས་པ་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ང་ཕལ་ཆེར་ནང་པའི་དགེ་སློང་ཡིན་པ་ད་སྨོས་མི་དགོས་པ་རེད་དེ། ད་ཚན་རིག་པ་ཡིན་པ་ད་ཧ་ལམ་འཛམ་བུ་གླིང་འདི་སྒང་ལ་ད་ཡོངས་གྲགས་རུ་བརྩིས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། སྤྱིར་མི་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་མི་འདྲ་དེ་གི་དེ་གང་ལྟར་བྱམས་པ་དང་སྙིང་རྗེ་རྩ་བ་བྱས་ནས་གསུངས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་མི་ལ་ཕན་གྱི་ཡོད་རེད། པའི་སེམས་ལ་ཞི་བདེ་ཡོང་ཡག་ལ་ཕན་གྱི་ཡོད་རེད། ད་གིན་ཞུས་པ་ནང་བཞིན་ང་རང་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཅིག་གིས་ཨེ་ནི་སྡུག་བསྔལ་ཉུང་རུ་གཏོང་ཡག་དང་ཅིག་གིས་བདེ་བ་དཔེ་ཡག་པོ་ཞིག་ཡོང་ཡག་ལ་ཡ་རྒྱུ་མཚན་གྱི་ཐོག་ནས་བསམ་བློ་གཏོང་ཡག་ཅིག་མིའི་ཁྱད་ཆོས་རུ་འདི་ཡོད་པ་ཡིན་དུས་ཙང་ནས། ད་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་གིས་བྱམས་བརྩེ་ཟེར་དེ་གསུང་གི་འདུག་ག། ད་ངའི་ངོས་ནས་ཆོས་ལུགས་ཚང་མ་ལོག་ལ་ངས་གུས་བཀུར་བྱེད་ཀྱི་ཡོད། རེད་ད། དད་པ་དང་གུས་པ་གཉིས་དབྱེ་བ་ཕྱེ། དད་པ་དེ་སོ་སོའི་ཆོས་དད་དེ་སོ་སོའི་ཆོས་ལ་བྱས། གུས་པ་དེ་ཆོས་ལུགས་ཚང་མ་ལོག་ལ་ཡང་གུས་པ་བྱས། འོ་འདུག་ཟེར་ནས་ད་ག་ད་ང་དེ་ས་ཆ་འདྲ་མི་འདྲ་ལ་ཕྱིན་པའི་ཁ་ཐུག་ལ་ཡ་ཅིག་ཡེ་ཤུའི་ལྷ་ཁང་དང་ཁ་ཆེའི་ལྷ་ཁང་དང་ ཧིན་དུ་ལྷ་ཁང་དང་ལ་སོགས་པ་འོ་དེ་འདྲ་གི་ཨ་ནི་ལྷ་ཁང་འདྲ་མི་འདྲ་ག་པར་སླེབས་པ་ཡིན་ནའི་ང་ཆ་ཆེན་ཆེན་འགྲོ་བསྡད་ཀྱི་ཡོད། དེའི་ཚང་མ་ལོག་ལ་ཡ་ངས་སྨོན་ལམ་རྒྱབ་བྱས་བྱེད་བསྡད་ཀྱི་ཡོད། ཆོས་ལུགས་ཚང་མ་ལོག་གི་ལྟ་གྲུབ་མི་འདྲ་ཡོད་རེད་དེ། ཡིན་ནའི་ད་ཅིག་སེམས་འདུལ་དགོས་ཡ་དང་བྱམས་བརྩེ་ཚང་མས་གསུང་གི་འདུག་ག་ས་ད་ཚན་རིག་ཆ་བཞག་ན་ཨེ་ནི་ད་བཤད་མ་ཐག་པ་ནང་བཞིན་གྱི་རྒྱུ་མཚན་གྱི་ཐོག་ནས་ད་བསམ་བློ་བཏང་ཆགས་ཡོང་དུས། གང་ལྟར་ཚན་རིག་པའི་ནང་ནས་དམིགས་བསལ་རྒྱུ་མཚན་མེད་པ་བྱས་ནས་དད་པ་རྐྱང་རྐྱང་གིས་འགྲོ་ཡག་གི་ཆོས་ལ་ཡ་དེ་ཙམ་གྱི་དོ་སྣང་ཡོད་མ་རེད། ད་ནང་པ་སངས་རྒྱས་པའི་ཆོས་ལུགས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ད་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་འདུག་པའི་ཉར་ཚགས་བྱས་བཞག་པའི་ཆོས་ལུགས་དེ་རྒྱུ་མཚན་བསམ་བློ་བཏང་ཡ་འདུག་བྱས་ནས་ཚན་རིག་པ་མང་པོས་ཞེ་དྲག་དགའ་པོ་བྱེད་ཀྱི། ཅེས་ཚན་རིག་ད་ནུབ་ཕྱོགས་ནས་ཡོང་བ་རེད། དེ་འདྲ་ཡིན་དུས་སེམས་ཁམས་རིག་པའི་སྐོར་ལ་བཤད་ཡ་ཡོད་མ་རེད། བྱས་ཙང་སེམས་ཁམས་རིག་པའི་སྐོར་དེ་གལ་ཆེ་པོ་ཞིག་ཆགས་ཡོང་དུས་ཙང་ནས་ནཱ་ལེནྡྲའི་ཆོས་བརྒྱུད་དེ་སེམས་ཁམས་རིག་པའི་སྐོར་ལ་ཞེ་པོ་ཅིག་གི་ད་ཞིབ་ཚགས་པོ་དང་ཨེ་ནི། བཅོམ་ལྡན་འདས་ཁོ་རང་གིས་སེམས་དུལ་ན་བདེ་བ་ཡིན། སེམས་མ་དུལ་ན་སྡུག་བསྔལ་ཡིན་ཞེས་བཅོམ་ལྡན་འདས་ཁོ་རང་གིས་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། བཅོམ་ལྡན་འདས་ཀྱི་རྗེས་འབྲང་ཨེ་ནི། ཀླུ་སྒྲུབ་ཡབ་སྲས་དང་ཐོགས་མེད་སྐུ་མཆེད་ཟེར་བ་དེ་ཚོ་གྲས་ཀྱིས་སེམས་ཁམས་རིག་པའི་ཐོག་ནས་ཨེ་ནི། ཐོགས་མེད་སྐུ་མཆེད་དེ་ཏོག་ཙམ་ཐལ་དྲགས་ནས་ཨེ་ནི་སེམས་གཙོ་བོར་བརྩིས་ནས་ཨེ་ནི་ཆོས་ཐམས་ཅད་ནང་སེམས་ཀྱི་ཨེ་ནི་སྣང་ཆ་ཙམ་རེད་ཟེར་ནས་ད་དེ་འདྲ་གསུང་གི་ཡོད་རེད། ད་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་ཟེར་ནས་འོ་དེ་འདྲ་གསུང་གི་འདུག་བ། གཅིག་བྱེད་དུས་ཐལ་དྲགས་པའི་བཟོ་ཅིག་རེད། ས་དེ་འདྲ་ཡིན་དུས། བྱས་ཙང་ནཱ་ལེནྡྲའི་ཆོས་བརྒྱུད་འདི་གིས་ད་སེམས་ཁམས་རིག་པའི་སྐོར་ལ་ཞེ་པོ་ཅིག་གི་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་ཡོད་པ་ཡིན་དུས་ཚན་རིག་པ་མང་པོས་དེ་དགའ་པོ་ཞེ་དྲག་བྱེད་ཀྱི། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ལ་ཡང་ད་ཡོད་བསྡད་པའི་ད་སངས་རྒྱས་པའི་ཆོས་འདི་ཕྱོགས་གཅིག་ནས་མི་དད་པ་རེད་དེ། དད་པ་འདི་རྒྱུ་མཚན་དང་ལྡན་པའི་ཐོག་ནས་འགྲོ་ཡ་ཅིག་རྒྱུ་མཚན་ཡོད་ན་དད་པ་བྱས། རྒྱུ་མཚན་མེད་ན་ཐེ་ཚོམ་སྒང་ལ་བཞག་བསྡད་ཡ་ཅིག་ས་དེ་འདྲ་ཡིན་དུས། ད་ལྟའི་དུས་ཚོད་དེ་ནང་པ་སངས་རྒྱས་པའི་ཆོས་འདི་ཅིག་ཚན་རིག་དང་མཉམ་དུ་ལ་འགྲོ་ཐུབ་མཁན་ཅིག་སེམས་ཁམས་རིག་པའི་སྐོར་བཤད་ཡོང་དུས་ཚན་རིག་པ་ཚོས་སངས་རྒྱས་པའི་སེམས་ཁམས་རིག་པའི་སྒང་ལ་དམིགས་བསལ་གྱི་དོ་སྣང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་རྒྱ་གར་ལ་ཡ་ཨ་ནི་ང་ཚོ་དཔེ་ཆ་དགེ་བཤེས་ཚོས་ཨ་ནི་ཚན་རིག་དེ་འདྲ་བསླབ་ཐུབ་ན་ཡག་པོ་འདུག་ངས་དེ་འབོད་སྐུལ་བྱས། དཔེར་ན་བློ་གསལ་གླིང་གྲྭ་ཚང་ལ་ཆ་བཞག་ན་ཚན་རིག་གི་ཅིག་འཛིན་གྲྭ་འཛིན་ཁང་རུ་ཅིག་ཟུར་དུ་བཟོས་བྱས་དེ་བརྟག་དཔྱད་བྱེད་ཡག་འདྲ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཕལ་ཆེར་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོ་མི་ལ་ཕན་ཐོགས་ཡག་ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་ཚན་རིག་པ་མཉམ་དུ་ལ་ལག་སྦྲེལ་བཏང་ནས་འགྲོ་བསྡད་ཡག་དེ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་གཅིག་གོ། དེའི་ནང་ཚན་ནས་ད་ང་ཚོ་བོད་ལ་ཡར་ད་ཡོད་བསྡད་པའི་ཆོས་བརྒྱུད་འདི་ཕལ་ཆེར་ད་གཙོ་བོ་རུ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་བ་དེ་འདྲ་ཡིན་དུས་ད་སྔར་ད་འདས་པའི་དུས་རབས་ནང་ལ་ང་རང་ཚོ་སོག་པོ་ཚོ་དེ་ག་ཚོ་ད་སོག་རིགས་ས་ཁུལ་ཁག་རེད། ད་ག་ནང་བཞིན་གྱི་བོད་རེད། བྱས་ནས་ད་ཉམས་ཆག་ཞེ་པོ་བྱུང་ཡོད་རེད་དེ། ད་དེ་ཁོ་དབང་ཡོད་བཤད་ནས་བཀག་འགོག་བྱས་པ་མ་གཏོགས་ཁོ་རྒྱུ་མཚན་ལྡན་པའི་ཐོག་ནས་བཤད་ཐུབ་ཡ་མེད་པ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་ཧོར་གྱི་ཡུལ་ཁག་ཚོ་ཆ་བཞག་ནས་ནང་པ་སངས་རྒྱས་པའི་ཆོས་དད་བསྐྱར་གསོ་ཡག་བྱས་ཡོང་གི་ཡོད་རེད། ཨ་ནི་སློབ་གཉེར་བྱེད་མཁན་ད་ཁྱེད་རང་ཚོ་ཧོར་གྱི་ཡུལ་ཁག་ཚོ་ལ་ཡོང་གི་ཡོད་རེད་ལ། ཨ་ནི་བོད་ལ་ཆ་བཞག་ནས་ད་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་དེ་བསད་གཏུབ་ཀླད་པ་ལ་སློབ་གསོ་བཏང་ཅིག་ཞེ་པོ་བྱས་པ་རེད་དེ་ཁྱོན་ནས་མེད་པ་བཟོ་ཐུབ་ཀྱི་མི་འདུག་ག་ད་དེ་རིང་ཁ་སང་དེ་སྔ་ཆོས་ལ་དགག་པ་རྒྱག་མཁན་རྒྱ་མི་ཁོ་རང་ཚོ་ནང་ལོགས་ལ་ཡ། ཨེ་ནི་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་བྱས་ཙང་བ་དེ་འདྲ་ཡིན་དུས་ད་ནང་པ་སངས་རྒྱས་པའི་ཨེ་ནི་ལྟ་གྲུབ་དང་འབྲེལ་རེད། ཆོས་འདི་ཞེ་པོ་ཅིག་འདི་རེད་ཤག་བརླིང་པོ་རེད་ཤག་མུ་མཐུད་ནས་འཛམ་བུ་གླིང་འདི་སྒང་ལ་བསྡད་ཐུབ་ཡག་ཅིག་དང་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་ ཧོར་གྱི་ཡུལ་ཁག་དེ་ཡི་དེ་ད་ཁྱེད་རང་ཚོ་ལ་རིག་གཞུང་གསར་པ་མ་རེད། དེ་སྔ་ད་ནང་པ་སངས་རྒྱས་པའི་རིག་གཞུང་ཁྱབ་ཆེན་པོ་ཞེ་པོ་བྱུང་བ་རེད། ད་དེ་ཁོ་བསྐྱར་གསོ་བྱེད་ཡ་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོས་ད་དམིགས་བསལ་གྱི་ད་དོ་སྣང་བྱེད་ཡ་དེ་ང་ཞེ་དྲག་དགའ་པོ་བྱུང་། ད་ནང་པ་སངས་རྒྱས་པའི་ཆོས་སུ་ལབ་དུས་ཡི་གེ་བཀའ་འགྱུར་བསྟན་འགྱུར་བསྒྲིགས། ཨེ་ནི་སྐུ་གསུང་ཐུགས་རྟེན་དེ་འདྲ་ཡོད་པ་བྱས། ཨེ་ནི་དེ་སྨོན་ལམ་བརྒྱབ་བསྡད་ཡ་དེ་འདྲ་མ་རེད་ད། ང་ཚོ་བཀའ་འགྱུར་བསྟན་འགྱུར་ཨེ་ནི་པོ་ཏི་300་ཙམ་ཡོད་པ་དེ་དེ་དངོས་གནས་བྱས་ན་ང་ཚོ་སློབ་དེབ་རེད། ང་ཚོ་ད་གཞུང་ཆེན་པོ་ཏི་ལྔ་ཟེར་དེ་དེ་གི་རྩ་བ་ཁུངས་གཏུགས་ས་བསྟན་འགྱུར་ནང་གི་ཨ་ནི་ཀླུ་སྒྲུབ་ཀྱི་གཞུང་དང་ཐོགས་མེད་ཀྱི་གཞུང་དང་དེ་ཚོའི་གྲས་དེ་ད་ང་ཚོ་སློབ་སྦྱོང་བྱེད་ཡག་གི་དབུ་ཕར་སློབ་སྦྱོང་བྱེད་ཡག་གི་རྩ་བ་རུ་དེ་རེད་བ། རེད་ད། ཚད་མ། དབུ་མ། ཕར་ཕྱིན། ཨ་ནི་མཛོད། འདུལ་བ། རྣམ་འགྲེལ་དེ་ཚང་མ་ལོ། ག་ད་བསྟན་འགྱུར་ནང་ལ་ཡོད་བསྡད་པའི་རྒྱ་གར་མཁས་པའི་གཞུང་ཞིག་ཆགས་འདུག་ག། ཨ་ནི་བོད་མཁས་པ་ཚོས་ད་དེ་ལ་མ་ཨ་ནི་འགྲེལ་བཤད་བསྐྱོན་ནས། གཞན་ད་དེ་འདྲ་ཅིག་རེད། རྩ་བ་ཁུངས་གཏུགས་ས་དེ་བསྟན་འགྱུར་ནང་ལ་ཡོད་བསྡད་པའི་གཞུང་དེ་ཡིན་དེ་ང་ཚོ་རྩ་བ་ཁུངས་གཏུགས་ས་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡ་ད་གཞུང་དེ་ཡིན་དེ་ལྟ་དགོས་རེད་ཟེར་ནས་ངས་ནམ་རྒྱུན་འབོད་སྐུལ་བྱེད་བསྡད་ཀྱི་ཡོད། ས་ད་ཁྱེད་རང་ཚོ་ཧོར་གྱི་ཡུལ་ཁག་ཚོ་ཆ་བཞག་ནས་ད་དཔེ་ཆ་ལྟ་ཡ་དེ་ཞེ་པོ་གལ་ཆེན་པོ་རེད་ད། ཤེས་སོང་ང་། དད་པ་རྐྱང་རྐྱང་ལ་མ་བཞག་བྱས། ཨེ་ནི། དེ། ང་ཚོ་ད་གཞུང་ད་པོ་ཏི་ལྔ། པོ་ཏི་ལྔ་ཟེར་ལབ་པ་ཡིན་ན། དེའི་གཞུང་ཆེན་མོ་དེའི་དེ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་ང་ཚོ་པོ་ཏི་ལྔའི་ནང་ལ་མཛོད་རྩ་བ་གཅིག་ཡོད་རེད། ད་དེ་ཡང་མཛོད་གནས་གསུམ་པའི་བཟོ་འདྲ་ཡིན་པ་ཡིན་ན་ཨེ་ནི་ད་ག་ལེ་ལ་དུ་ཁ་མཆུ་བརྒྱབ་ནས་བཞག་བཞག་རེད། ཨེ་དེ་དེ་མངོན་སུམ་ལ་སྙོན་པ་རེད་བ། ག་ས་དེ། ཉི་ཟླ་ལྷུན་པོའི་ཕྱེད་དང་དཔག་ཚད་50་གཅིག་དང་བཅས་ཟེར་རོ། ད་དེ་འདྲས་ཀྱི་རི་རབ་དང་གླིང་བཞི་གླིང་ཕྲན་ཟེར་བ་ཞིག་བཙུགས་བཞག་དེ་དེ་ད་ང་ཚོ་མངོན་སུམ་ལ་སྙོན་དགོས་འདུག་བ། ས་ད་དེ་ཚོའི་གྲས་དེ་ནང་པ་སངས་རྒྱས་པའི་གཞུང་ཨ་ནི་བརྗོད་བྱ་དེ་ཡི་དེ་མངོན་སུམ་ལ་སྙོན་དགོས་ཆགས་པ་ཡིན་ན་དེ་ང་ཚོ་ཁས་བླངས་མ་རེད་བ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་མཛོད། ད་མི་གི་ད་ག་ས་སེམས་བྱུང་སྐོར་དང་ཅིག་དེ་ཚོའི་རེ་བྱས་ནི་ཡག་པོ་ཡོད་རེད། མ་གཏོགས་གཞན། མངོན་པ་མཛོད་འདི་དེ་ཙམ་གྱི་ད་འབྲེལ་བ་ཆེ་ས་གང་མི་འདུག་བ། ད་ཕར་ཕྱིན་ཆ་བཞག་ན། སངས་རྒྱས་པའི་ཅིག་གི་ད་ག་སོགས་རེད་པས། ཐེག་པ་ཆེ་ཆུང་གི་པའི་གཞུང་ཡོངས་རྫོགས་གོ་བ་ཆགས་ཡ་ཅིག་ཕར་ཕྱིན་གྱི་གཞུང་དེ་ཆགས་བསྡད་ཡོད་རེད། ཞེ་དྲག་གལ་ཆེན་པོ་རེད། ཨེ་ནི་མགོ་དེ་ང་ཚོ་སངས་རྒྱས་པའི་ཆོས་ག་འདྲ་བྱེད་པ་རེད་ཟེར་ལབ་པ་ཡིན་ན། གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་། ཞེས་སོགས་ཀྱི་ད་གདམས་ངག་གསུང་ཡ་དེ་ཡི་དེ་གི་དངོས་གནས་དྲང་གནས་ཀྱི་དང་པོ། གྲུབ་པ་རང་གི་ངོ་བོ་བདེན་པ་གཉིས་ལ་འདོམས་པའི་གདམས་ངག་དེ་ན་ཨེ་ནི་བདེན་པ་བཞི། དེ་ནས་ཨེ་ནི། བྱས་ནས་འོ་ད་འདུག་བྱས་ནས། སངས་རྒྱས་ཀྱི་ཆོས་ལ་དད་པ་ཡོང་སྟངས་འདི་མི། གདམས་ངག་ཞེས་གསུང་གི་ཡོད་རེད་ལ། ཁོ་འདི་རེད་ཤག་སྔོན་ལ་བདེན་གཉིས་ཀྱི་རྣམ་གཞག་འདི་བཤད། དེ་ནས་བདེན་གཉིས་ཀྱི་ཐོག་ནས་བདེན་བཞིའི་རྣམ་གཞག་འདི་བཤད། འདུག་བྱས་ཡོང་དུས་ཨེ་ནི་སངས་རྒྱས་ཀྱི་ཆོས་ཚུལ་ལ་ཡ་རྒྱུ་མཚན་ལྡན་པའི་ཐོག་ནས་ཡ་སངས་རྒྱས་ཀྱི་ཆོས་འདི་ཡ་ག་སོགས་རེད། འགྲེལ་བཤད་རྒྱབ་ཡོང་གི་ཡོད་རེད་བ། ཞེ་དྲག་གལ་ཆེན་པོ་རེད། ད་དེ་ནས་དབུ་མ་ལྷག་པར་དུ་ཡང་གལ་ཆེན་པོ་ཞེ་དྲག་རེད། ཨེ་ནི། རྩ་བ་ཤེས་རབ། རིགས་ཚོགས་དྲུག་ད་དེའི་སྟེང་གི་འགྲེལ་པ་ཕུལ་དུ་ཕྱིན་པ་དེ་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་རེད་ཤག་ཨེ་ནི་དབུ་མ་འཇུག་པ། འཇུག་པ་རང་འགྲེལ། ད་ངས་དེ་འཇུག་པ་རང་འགྲེལ་ཉིན་ལྟར་རེ་བཞིན་པར་ཡོད་ན་ཀློག་བསྡད་ཀྱི་ཡོད། ངས་དེ་ཞེ་པོ་ཅིག་རྩ་ཆེན་པོ་རེད། ས་དེ་འདྲ་ཡིན་དུས་དཔེར་ན་ང་ད་དེ་ང་ཉིན་ལྟར་རེ་བཞིན་ཚིག་དེ་སྐྱོར་གྱི་ཡོད་རེད། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པར་འགྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། གང་ཞིག་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ་ཟེར་ཏེ། ཀོན་ཊམ་ཕི་སིག་སི་བཤད་ཡ་དང་གཅིག་པ་འགྲོ་བསྡད་ཀྱི་འདུག་ག་ཞེ་པོ་ཅིག་ཡག་པོ་རེད། ས་དེ་འདྲ་ཡིན་དུས་གང་ལྟར་བོད་ཀྱི་ཀོན་ཊམ་ཕི་སི་སི་གིས་གནང་བ་ནང་བཞིན་ཅིག་ཡོད་མ་རེད། ཁོ་རང་ཡིན་ལུགས་དེ་བ་ཅིག་མཐར་གཏུགས་ན་ཅིག་རྣམ་རྟོག་གིས་བཅོས་པ་ཙམ་རེད་ཟེར་ཅིག་ཀོན་ཊམ་ཕི་སི་སི་གིས་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་ཚིག་དེ་དབུ་མ་འཇུག་པའི་ད་ཚིག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། རྐང་པ་བཞི་པོ་དེ། གལ་ཏེ་རང་གི་མཚན་ཉིད་དུ་ན། དེ་ནི་གང་བྱུང་། སྟོང་ཉིད་དངོས་པོ་གཅིག་པ་ཉིད། དེ་ནི་རིགས་མིན་དེ་ཕྱིར་དངོས་མེད། གང་ཞིག་དངོས་པོ་དེ་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་ཏུ། གནས་ཉིད་མ་ཡིན་དེ་ཕྱིར་དེ། ཐ་སྙད་ཀྱང་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིག་པ། རིགས་དེ་ཐ་སྙད་དུ་ཡང་རིགས་མིན། ཁྱོད་སྐྱེ་བ་གང་གིས་རྙེད་པར་འགྱུར། ད་འོ་ན་ཡོད་མ་རེད་པས་ལབ་ན། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་ན་མ་གྲགས་པ་ཡང་མིན། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་སྟེ་ཁ་སང་རྣམ་པར་སྐྱེ་འགྱུར་ཏེ། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར་ཡག་གི། འོ་ད་དབུ་མ་འཇུག་པའི་ཤོ་ལོ་ཀ་བཞི་པོ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེའི་གཞུག་གུ་དེ་འཇུག་པ་རང་འགྲེལ་གྱི་ཐོག་ནས་ཨ་ནི་ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར། ད་དེའི་དེ་ཧ་ལས་པ་རེད་ཤག་ཞེ་པོ་ཅིག་ད་གལ་ཆེན་པོ། ང་ཡི་དེའི་ཚིག་དེ་ཡི་དེ་མ་ཉིན་ལྟར་ཞིག་སྟོན་གྱི་ཡོད་ད། ཞོགས་ཀས་ཡར་ལངས་ནས་དེ་སྐོར་ར་རྒྱབ་དེ་འདྲ་བྱས་པའི་ཁ་ཐུག་ལ་ཡ་ཨ་ནི་དབུ་མ་འཇུག་པའི་ཚིག་དེ་ཡི་དེ་མ་བསམ་བློ་བཏང་བྱས། ཨ་ནི་ཆོས་རྣམས་མིང་བརྡས་བཞག་ཙམ་ཡིན་པ་དེ་བསམ་བློ་བཏང་། ཨ་ནི་སྐོར་ར་རྒྱག་མཁན་གྱི་ང་ཁོ། ཨ་ནི་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར་ལབ་ན། ཨ་ནི་སྐོར་ར་རྒྱག་མཁན་ཁོ་ར་རྙེད་ཡ་ཁྱོན་ནས་མི་འདུག་ག་བྱས་ཙང་ཀ་དེ་འདྲ་ཡིན་དུས་ད་གང་ལྟར་དབུ་མའི་གཞུང་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་གནད་འགག་དེ་ག་རེ་ཟེར་ལབ་ན། ག་ས། དབུ་མ་འཇུག་པའི་ནང་ལ་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་མཐོང་འགྱུར་ཟེར་ཞིག་གསུངས་ཡོད་རེད། ཨེ་ནི་དབུ་མ་400་པའི་ནང་ལ་ཨེ་ནི་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། བྱས་ནས། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་བཞིན་འབད་པ་ཀུན་གྱིས་འདིར། གཏམ་དེ་ཐོག་མར་བསྙད་པར་བྱ་ཟེར་ནས་400་པའི་ནང་འདི་གསུངས་འདུག་ག་བྱས་ཙང་ང་རང་ཚོ་མིང་ག་རེ་བཏགས་ནས་མ་བཏགས་ནས་སེམས་དཀྲུག་ཡོང་མཁན་དེ་ཆགས་སྡང་གི་སེམས་དཀྲུག་ཡོང་གི་འདུག་ག་རེད་བ། ཅིག་སོ་སོ་ཉམས་ཉེས་ཚབས་ཅིག་ཡིན་པ་ཡིན་ན་དེ་ལ་ཡག་པས་ཨ་ནི་དེ་ངའི་གཉེན་ཡིན་པས་དེ་ཡག་པོ་འདུག་ཟེར་ནས་དེ་ལ་མཐའ་གཅིག་ཏུ་ཆགས། ཡ། ཨ་ནི། དེ་དང་འབྲེལ་ནས་ཨ་ནི། ཏོག་ཙམ་མ་བདེ་ཡོང་ས་དེ་དེ་དགྲ་ཡིན་ཟེར་ཕར་བཞག་ཨ་ནི་ཆགས་སྡང་གི་བློ་འདུག་སེ་སླེབས་ཡོང་གི་འདུག་ག་ཆགས་སྡང་གི་བློ་དེ་ཡོང་ཡ་དེ་ཨ་ནི་ཕ་གི་དོན་གྱི་ངོས་ནས་དགྲ་ཟེར་ལབ་ན་དོན་གྱི་ངོས་ནས་ཕ་གི་ཚུགས་ཐུབ་པ་ཞིག་ཡོད་བསྡད་པ་དང་གཉེན་ཟེར་ལབ་ན་དོན་གྱི་ངོས་ནས་ཚུགས་ཐུབ་པ་ཞིག་ཡོད་བསྡད་མཁན་ཅིག་གིས་དེ་འདྲ་བསམ་བློ་འཁོར་དུས་ཨ་ནི་ཆགས་སྡང་གི་བློ་ཤུགས་ཆེན་པོ་ཞིག་ཡོང་བསྡད་ཡ་ཅིག་འདི་གསལ་པོ་ཞེ་དྲག་རེད། ད་གིན་དེ་གི་བཤད་མ་ཐག་པ་ནང་བཞིན་ཀོན་ཊམ་ཕི་སིགས་ཐོག་ནས་དེ་སྐད་ཆ་དེ་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་གང་ལྟར་དབུ་མའི་ལྟ་བ་ཟེར་ཡ་དེ་གིས་ང་ཚོ་སེམས་དཀྲུག་ཡོང་མཁན་གྱི་ཆགས་སྡང་དེ་ཤུགས་ཆུང་རུ་གཏོང་ཡ་ཅིག་ཆོས་ཁས་མ་བླངས་ནས་ད་སེམས་ལ་ཞི་བདེ་ཚང་མ་ལོག་ལ་དགོས་ཀྱི་ཡོད་རེད་པ། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ལྟོས་དང་། རྙོག་དྲ། མིས་བཟོས་པའི་རྙོག་དྲ་རྒྱུན་མ་ཆད་པ་ཞིག་ཡོང་གི་འདུག་ག་དེ་སེམས་ཆགས་སྡང་གི་དབང་ལ་ཕྱིན་པ་དེ་གིས་རྙོག་དྲ་དེ་ཆགས་ཡོང་གི་ཡོད་རེད་པ། དེའི་ཆགས་སྡང་གི་དབང་དུ་སོང་འགྲོ་ཡ་དེ་སྨན་ཟས་ནས་མེད་པ་བཟོ་ཐུབ་ཡ་ཡོད་མ་རེད། ཆགས་སྡང་ཟེར་ཡ་དེ་བློའི་ནང་ནས་བདེ་སྡུག་གི་ཚོར་བ་དང་འབྲེལ་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་གང་ལྟར་བློ་ཁོ་རང་གི་ནང་ནས་འོ་འདུག་ཕན་དང་གནོད། ཨ་ནི་འོ་ཅིག་ག་སོ་རེད་ད། གང་ལྟར་ཅིག་བློ་ཕྱིན་ཅི་ལོག་གི་བློ་ག་འདྲ་ག་འདྲ་ཡིན་པ་དེ་ཚོའི་གྲས་དེ་བརྟག་དཔྱད་བྱས་ནས་བསམ་བློ་བཏང་ནས་འདུག་བྱས་ནས་ཨ་ནི་ཆགས་སྡང་གི་བློ་ཟེར་ཡ་དེ་ཁུངས་མི་ཐེབས་པ་ཅིག་གི་བསམ་བློ་ཞིག་འཁོར་ཡོང་དུས་ཨ་ནི་རང་ཤུགས་ཀྱིས་ཆགས་སྡང་གི་བློ་དེ་ཤུགས་ཆུང་འགྲོ་བསྡད་ཡ་ཅིག་དེ་གསལ་པོ་ཞེ་དྲག་རེད། ང་རའི་ངོས་ནས་ཆ་བཞག་ནས་ད་གིན་ཞུ་ཡ་དེ་རེད། དབུ་མ་འཇུག་པའི་ཚིག་དེ་ཚོའི་གྲས་དེ་ངས་ཉིན་ལྟར་བསམ་བློ་བཏང་བསྡད་ཀྱི་ཡོད། བྱས་ད། ང་རང་ཡང་ད་རེ་བ་རྒྱག་ས་བ་འདི། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། ག་ལེ་ག་ལེ་ཅིག་འགོག་བདེན་རྗེས་མཐུན་པར་ཅིག་ཨེ་ཡོང་མི་ཡོང་བསམ་ནས་རེ་བ་རྒྱག་གི་ཡོད་རེད། རེད་ད། ས་དེ་འདྲ་ཡིན་དུས་ཙང་ནས། དེ་ཡི་དེ་གི་ཐོག་ནས་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་བྱས་ནས། ཨེ་ནི་བདེན་བཞིའི་ངོ་བོ་ལ་འདས་པ། བྱ་བ་ལ་འདས་པ། བྱ་བ་འབྲས་བུ་དང་བཅས་པ་ལ་འདས་པ་ཟེར་མཁན་དེ་ནི་ཨེ་ནི་གཞི་ནས་གྲོགས་ཅིག་ཁ་ཡ་འདུག་ག་དེ་བཅོམ་ལྡན་འདས་ཀྱིས་ ད་ག་སེ་མ་ག་སོར་ད། འཁོར་ལྔ་སྡེས་མཚོན་པའི་ཁོང་ཚོ་གཅིག་མ་གཅིག་ད་ག་གསུངས་བཞག་པ་མ་ཡིན་པ། དངོས་གནས་དྲང་གནས་ཀྱི་ཇི་ཙམ་གྱི་དཔྱད་པ་བྱས་ན་ཡང་དེ་ཙམ་གྱི་ངེས་པ་ཐུབ་ཡོད་དེ་ངེས་ཅིག་གི། འོ་དེ་འདྲ་ཅིག་གི་ད་ཆོས་ཚུལ་འདི་ད་ག་ད་གཙོ་བོ་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་བསམ་བློ་བཏང་དགོས་ཅིག་ཆགས་བཞག་ཨེ་ནི་ཚུར་སྟེ་ངར་འཛིན་གྱི་ཉོན་མོངས་ལ་གཉེན་པོ་བསྟེན་མཁན་དེ་བདག་མེད་རྟོགས་པའི་ཤེས་རབ་དེ་གི་ད་གི་ཨ་ད་400་པའི་ལུང་དྲངས་ཡ་འདི་རེད། ས་དེ་འདྲ་ཡིན་དུས་ད་ག་ད་སོ་སོའི་སེམས་རྒྱུད། ང་ཚོ་དེ་ཨ་ད་སྟོང་ཉིད་ལྟ་བ་དེ་གི་ཐར་པ་སྒྲུབ་ཡག་ཟེར་རོ། ཅིག་གི་སྐྱེ་བ་ཕྱི་མ་ཞིག་མངོན་མཐོ་སྒྲུབ་ཡག་ཟེར་དེ་དེ་ཡང་སོ་སོ་སྒེར་གྱི་སོ་སོའི་གནས་ཚུལ་རེད། ཡང་དེ་འདྲའི་དམིགས་བསལ་ཆོས་ལ་དད་པ་གང་ཡང་མེད་དེ་ངས་རེད་དང་ཅིག་སྐྱེ་བ་སྔ་ཕྱི་དང་ཅིག་ཐར་པ་དང་ཟེར་འདྲའི་བསམ་བློ་མེད་དེ་ངས་ཕྱིན་པ་ཡིན་ན་ཡང་གང་ལྟར་ཆགས་སྡང་གི་བློ་དེ་གིས་སོ་སོ་མ་སྐྱིད་པ་བཟོ་གི་ཡོད་པ་དེ་ཨ་ནི་ཤུགས་ཆུང་གཏོང་ཡག་ཅིག་དེ་འདྲ་ཡིན་དུས། དབུ་མ་འཇུག་པ་རྩ་འགྲེལ་སྐབས་ནས་གསུངས་བཞག་པ་དེ་ཚོ་གྲས་དེ་ཆོས་དད་མེད་མཁན་ཚོ་ཡིན་ནའི་དེ་དོ་སྣང་བྱེད་དགོས་ཅིག་ཆགས་བསྡད་ཀྱི་ཡོད་རེད། ཕན་གྱི་འདུག་ག་དེ། རེད་བ། སྐྱེ་བ་ཕྱི་མའི་སྐད་ཆ་གང་ཡང་མིན་པ་བྱས། ཨོ། ས་དེ་འདྲ་ཡིན་དུས་ཙང་ནས་ད། ད་གང་ལྟར་ག་རེ་གལ་ཆེན་པོ་རེད་ཟེར་ལབ་ན་ང་རང་ཚོ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ཁྱེད་རང་ཚོ་ད་ཧོར་གྱི་ཡུལ་ཁག་ཚོས་ད་སྔ་མོ་ནས་མི་མཁས་པའི་དབང་པོ་མང་པོ་བྱུང་བ་རེད། དེ་གི་གོང་དུ་ཞུས་པ་ནང་བཞིན་ས་དེ་འདྲ་ཡིན་དུས་ད་ད་ཆ་རང་དབང་ཐོབ་བྱས་ཨ་ནི་ཆ་རྐྱེན་ད་ག་སོ་རུ་ཕ་གི་ད་ཡག་ཐག་ཆོད་འཛོམས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་ཚོ་ད་ཧོར་གྱི་ཡུལ་ཁག་ནས་སློབ་ཕྲུག་ང་ཚོ་རྒྱ་གར་ལ་ཡ་དཔེ་ཆ་ལྟ་བཞིན་པ་དེ་འདྲའི་བརྒྱ་ཕྲག་ཁ་ཤས་ཡོད་རེད། ད་དེ་གི་མ་འོངས་པ་ལ་བསྟན་པའི་ཞབས་འདེགས་ཏན་ཏན་སྒྲུབ་ཐུབ་ཀྱི་རེད། ཨེ་སོང་བ། ཨ་ནི་ཆོས་ལ་དད་པ་བྱེད་དང་མ་བྱེད་སོ་སོ་རང་དབང་རེད། ད་གང་ལྟར་ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཨ་ནི་འཕེལ་ཡག་གི་ཆ་རྐྱེན་ལྟ་གྲུབ་སྐོར་དེ་ཚོའི་གྲས་དེ་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། ཆོས་ཁས་མི་ལེན་མཁན་ཅིག་ཡིན་ནའི་དེ་ཚོའི་གྲས་དེ་དོ་སྣང་བྱེད་ཡག་དང་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་འོ་དེ་ཁྱེད་རང་ཚོ་ཤེས་སྙིང་འདོད་བྱུང་། ད་དེ་རིང་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་འདི་བྱང་ཆུབ་སེམས་ཁྲིད་འདི་སྔོན་ལ་འགོ་ཚུགས་སུ་བྱས། ད་མ་གཞི་ཨ་འདྲ་ད་གིན་ཞུས་ཟིན་པ་དེ་རེད། ད་གང་ལྟར་འདི་གི་མགོན་པོ་ཀླུ་སྒྲུབ་ཀྱི་བཀའ་བབས་གཙོ་བོ་དེ་ཟབ་མོ་ལྟ་བརྒྱུད་ཟེར་གི་ལྟ་བའི་སྐོར་དེ་གཙོ་བོ་བྱས་ནས་ཐུགས་འགན་བཞེས་འདུག་ག་ད་དཔེར་ན་རིགས་ཚོགས་དྲུག་དེ་ཡི་དེ་ཡག་པོ་ཅིག་བསམ་བློ་གཏོང་དང་། ཞེ་པོ་ཅིག་རེད་ཤག་ཕན་ཐོགས་ཞེ་པོ་ཅིག་རེད་ཤག་ཀླུ་སྒྲུབ་ཀྱི་རིགས་པ་ཁོ་རེ་འདུག་ག་སོ་རེད། ད་གང་ལྟར་ཉོན་མོངས་ལ་ཁ་གཏད་བྱ་ཡ་དེ་ལུང་ལས་གསུངས་པའི་ཕྱིར་ཟེར་དེ་མེད་པ་བྱས། རིགས་པ་ཁོ་རེ་འདུག་ད་དཔྱད་པ་བྱས་ནས་ཡོད་བསྡད་པ་ཅིག་རེད་ཤག་བྱས་ཙང་ཀ་བདེན་འཛིན་གྱི་མཚང་བརྟོལ་ནས་ཨེ་ནི་གོ་ད་འོ་ད་དངོས་གནས་དྲང་གནས་ང་ཟེར་ཡ་ཁོ་མི་འདུག་ག་བསམ་པ་ཅིག་ད་ག་ནང་བཞིན་གྱི་བོད་ཀྱི་ཆགས་སྡང་སྐྱེ་སའི་ཡུལ་དེ་ཇི་ལྟར་བློ་ལ་སྣང་བ་ནང་བཞིན་ཚུགས་ཐུབ་པ་ཞིག་གཏན་ནས་མི་འདུག་བསམ་པ་ཞིག་བློ་ལ་ཡ་བཞག་ཐུབ་ཡ་ཅིག་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་ཁོ་ཆགས་སྡང་གི་བློ་དེ་མར་ཤུགས་ཆུང་རུ་འགྲོ་ཡ་དེ་འགྲོ་བསྡད་ཡ་ཅིག་དེ། དེ་ཡང་ངས་ད་སྐད་ཆ་སྟོང་པ་བཤད་པ་མ་རེད། ང་རང་ཆ་བཞག་ནས་དེའི་རྟག་པར་བསམ་བློ་བཏང་གི་ཡོད། ད་དེ་ཏན་ཏན་སེམས་ལ་འགྱུར་བ་ཐེབས་ཀྱི། ད་དེའི་ཐོག་ལ་ཞི་བ་ལྷས་ཨ་ནི་སྤྱོད་འཇུག་གི་ནང་ནས་གསུངས་པ་ནང་བཞིན་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། དེ་ཡི་འདུག་ཚུལ་སྦྱར་ནས་ཡོང་དུས་ཨ་ནི་སེམས་ལ་འགྱུར་བ་ཐེབས་ཡ་ཏན་ཏན་འདུག་ཤེས་སོང་། འོ་འདུག་སེ་རེད། ས་ད་ཨ་འདྲ་དེ་མགོན་པོ་ཀླུ་སྒྲུབ་ཀྱི། རྒྱ་གར་སྐད་དུ་བོ་དྷི་ཙིཏྟ་བི་བ་ར་ཎ་ན་མ། བོད་སྐད་དུ་བྱང་ཆུབ་སེམས་ཀྱི་འགྲེལ་པ་ཞེས་བྱ་བ། དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། ད་དེ་བྱང་ཆུབ་སེམས་ཟེར་ཚིགས་བཅད་དེ་གསང་འདུས་རྩ་རྒྱུད་ཀྱི་ཚིག་རེད། སྔགས་བླ་མེད་ཀྱི་གཞུང་། ད། དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་ཀྱི། གཟུང་དང་འཛིན་པ་རྣམ་སྤངས་པ། ཆོས་བདག་མེད་པར་མཉམ་ཉིད་པའི། རང་སེམས་གཟོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ནོ་ཟེར། ད་ཡང་རེད། གསང་འདུས་རྩ་རྒྱུད་ཀྱི་ད་ཚིག་རེད། ད་འདི་གང་ལྟར་དེ། དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་ཀྱི། གཟུང་དང་འཛིན་པ་རྣམ་སྤངས་པ་ཟེར་དེ་གི་ཨེ་ནི། སྔོན་ལ་ད་ལྟ་གྲུབ་སྨྲ་བ་དེ་ནང་ལོགས་ན་ སྔོན་ལ་མུ་སྟེགས་པའི་ལྟ་གྲུབ། ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་ཟེར་ཅིག་རྟག་གཅིག་རང་དབང་བའི་བདག་ཟེར་ཅིག་བཤད་ཀྱི་ཡོད་རེད། འོ་ད་དེ་འདྲའི་གི་བདག་ཨ་ནི་ཡོད་མ་རེད། ད་བདག་ཟེར་ཡ་དེ་ཨ་ནི་ད་ཕུང་པོ་ལ་བརྟེན་ནས་བཏགས་བཞག་པ་ཞིག་རེད། ད་དེ་ནས་མར་ཨ་ནི་སེམས་ཙམ་པའི་སྐོར་ལ་ཡ་ཨ་ནི་བདག་ཟེར་ཡ་གི་མཚན་གཞི་རུ་ཕར་ཅིག་བདག་ཟེར་ཡ་དེ་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་གཞི་བཞག་བྱས་ཡོང་དུས་ཙང་ནས་ཨ་ནི་བདག་གི་གདགས་གཞི་ཟེར་ནས་མི་འདུག་པའི་བདག་གི་ངོ་བོ་རུ་ཅིག་བཞག་དགོས་དུས་ཙང་ནས་ཨ་ནི་སེམས་ཙམ་པའི་ད་གང་ལྟར་སེམས་ཙམ་པ་དང་རང་རྒྱུད་པའི་ནང་ནས་ཨ་ནི་ཡིད་ཀྱི་རྣམ་ཤེས་ཟེར་དེ་བདག་གི་མཚན་གཞིར་བཞག་བསྡད་ཡ་ཅིག་དེ་འདྲ་ཡོང་གི་འདུག་ག། བྱས་ཙང་ད་གཟུང་དང་འཛིན་པ་རྣམ་སྤངས་པ། ཆོས་བདག་མེད་པར་མཉམ་ཉིད་པའི། ཟེར་ད་དེ་གི་ཨ་ནི་ཕྱི་གཟུང་བ་ཡིན་ནའི་རེད། ནང་འཛིན་པ་ཡིན་ནའི་རེད། དེ་ཚང་མ་ལོ་ཨ་ནི་བཏགས་དོན་བཙལ་ན་ཡུལ་སྟེང་ནས་གྲུབ་ཡ་ཡུལ་སྟེང་ནས་གྲུབ་པ་ཅིག་ཕར་བཞག་ཡ་གཏན་ནས་མེད་དེ་བ། འདི་ཡིན་དུས་དབུ་མ་འཇུག་པའི་ནང་ནས་གསུངས་པ་ནང་བཞིན། དེ་རྣམས་ཤིང་རྟས་རྣམ་དཔྱད་བྱས་པས། རྣམ་བདེན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར། འོ་ད་དེ་རེད། ཆོས་གང་དང་གང་ཡིན་ནའི་ཡང་སངས་རྒྱས་བཅོམ་ལྡན་འདས་ཆ་བཞག་ནས་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། ང་ཚོས་ཅིག་དད་པ་བྱས་ནས་རྩ་ཆེན་པོ་བརྩི་ཡག་གི་སངས་རྒྱས་བཅོམ་ལྡན་འདས་ཟེར་དེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཟག་མེད་ཀྱི་ཕུང་པོ་ལས། ཨ་ནི་ཟག་མེད་ཀྱི་ཕུང་པོའི་སངས་རྒྱས་བཅོམ་ལྡན་འདས་ག་སོགས་ད་མི་སྐྱེས་བུ་དམ་པ་དེ་ཕུང་པོ་དེ་བཞག་ཐུབ་མ་རེད། ཕུང་པོ་དེ་ལ་བརྟེན་ནས་བཏགས་བཞག་པ་ཡིན་དུས་ཙང་ནས་ཨ་ནི་ཕུང་པོ་དེ་ལས་གཞན་དུ་ཡང་བཏགས་དོན་བཙལ་ནས་རྙེད་ཡ་མེད་དེ་ངས་དེ་འདྲ་ཡིན་དུས་ཙང་ནས་ད་གྲགས་པའི་སྒོ་ནས་ཡོད་པ་ཅིག་ད་བཤད་ཡོང་གི་འདུག་ག། འོ་ད་འདི་གི་ཨ་འཐས་ཀྱི་འཛིན་པ། བདེན་འཛིན་གྱི་འཛིན་པ་ཁོ་ཤུགས་ཆུང་རུ་གཏོང་ཡ་ཅིག་ང་ཚོས་ད་དད་པ་བྱེད་ས་རྩ་ཆེ་ཤོས་སངས་རྒྱས་བཅོམ་ལྡན་འདས་རེད། བཅོམ་ལྡན་འདས་སྡུག་ཐོག་བཙལ་བ་ཡིན་ན་ཁྱོན་ནས་རྙེད་ཡ་མེད་དེ་བ། འོ་ད་དེ་བཅོམ་ལྡན་འདས་ལ་དད་པ་བྱེད་མཁན་རང་ཉིད་ཆ་བཞག་ནས་བཏགས་དོན་བཙལ་ན་ངས་ཚིག་འདི་བསྒྱུར་བྱས་བཤད་ཀྱི་ཡོད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། འདུག་ཟེར་ནས་ད་བཙལ་ཡོང་དུས་ཨེ་ནི། ཅིག་ངར་འཛིན་ཟེར་ཡག་གི་ཅིག་ང་ཟེར་ནས་པའི་སྙིང་གི་དབུས་རུ་དེ་པའི་ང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 ་ཟེར་ཡག་ཅིག་འདུག་ག། ཁོ་ཤུགས་ཆུང་འགྲོ་བསྡད་ཅིག། འདིའི་ཐོག་ལ་དེ་གི་ལབ་ནང་བཞིན་སྤྱོད་འཇུག་གི་ཨ་ནི་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་དེ་ཅི་དེ་ཨ་ནི་ང་ཚོ་བླ་མ་མཆོད་པའི་ནང་ལ་ཡ་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་གསུང་ཡག་ནང་བཞིན་རེད། ཨ་ནི། དབུ་མ་ཁ་ས་དེ། ཞི་བ་ལྷའི་སྤྱོད་འཇུག་དེ་ཞེ་པོ་ཤུགས་ཆེན་པོ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ། འཁོར་བ་ན་ཡང་བདེ་བ་མེད། དེ་100%ཐམ་པ་བདེན་པ་རེད་འདུག་ག། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་བདུན་ལྷག་ཙམ་ཡོད་བསྡད་པ་དེ་ཡིན་དེ་འདུག་ག། 70། ག། དུང་ཕྱུར་70། ག། 70ཐམ་པ། ཨོ། དུང་ཕྱུར་70ལྷག་ཙམ་ཡོད་བསྡད་པ་དེ་ཡིན་དེ་གི། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་ད་སྡུག་བསྔལ་མང་པོ་ཞིག་ང་རང་ཚོ་མིས་ཆེད་མངགས་བཟོས་ཡོང་གི་འདུག་ག། ས་དེ་ཡིན་དེ་ད་གང་ལྟར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ། འཁོར་བ་ན་ཡང་བདེ་བ་མེད་ཟེར་ད་དེ་པས། གང་ལྟར་ག་ཚོད་རེད། མིག་མཐོང་ལག་ཟིན་ཆགས་བསྡད་ཤག། འཛམ་བུ་གླིང་འདི་སྒང་གི་ད་རྙོག་དྲ་མང་པོ་ཞེ་པོ་ཅིག་ང་ཚོ་མིས་བཟོས་པའི་རྙོག་དྲ་རེད། དེ་གྱད་དེ་རང་གཅེས་འཛིན་རྐྱང་རྐྱང་བསམ་བློ་བཏང་། གཞན་གཅེས་འཛིན་བསམ་བློ་བཏང་ཞེ་དྲག་མེད་པ་བྱས། འོ་འདུག་སེ་ཡོང་གི་ཡོད་རེད། སྲིད་ཚོགས་དེ་འདྲ་ཡིན་དུས་དེའི་སྒང་ལ་ཡང་ཞི་བ་ལྷས་ཡང་ད་གསུང་ཡག་གི། རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་དེ་ཡི་འདུག་སེ་བསམ་བློ་ཞིག་བཏང་། དེ་གིས་རང་གཅེས་འཛིན་གྱི་བློ་དེ་ཤུགས་ཆུང་རུ་ཅིག་བཏང་། ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་གིས་བདེན་འཛིན་གྱི་ཨ་འཐས་ཀྱི་འཛིན་པ་ཁོ་ཤུགས་ཆུང་རུ་ཅིག་བཏང་། དེ་གཉིས་འདྲེས་ཡོང་དུས་ཙང་ནས་ཨ་ནི་སེམས་དུལ་ཡག་ཅིག་དང་དེ་དང་འབྲེལ་ནས་སེམས་ལ་ཞི་བདེ་ཡོང་ཡག། དེ་རིང་ཁ་སང་ཚན་རིག་པ་ཚོས་དེ་བཤད་ཀྱི་འདུག་ག། ང་རང་ཚོ་ཨ་ནི་སོ་ཤལ་ཨེ་ནི་མལ་རེད། གང་ལྟར་སྤྱི་ཚོགས་ལ་བརྟེན་བསྡད་པའི་ད་སྲོག་ཆགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རང་ཉིད་གང་ལ་བརྟེན་ས་དེ་སྤྱི་ཚོགས་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ལ་ཡང་བརྩེ་བ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཚན་རིག་པས་དེ་བཤད་ཀྱི་འདུག་ག། བྱས་ཙང་མིའི་ལྷན་སྐྱེས་ཀྱི་རང་བཞིན་ལ་བརྩེ་བ་དེ་ཁོ་ཡོད་རེད། གཞན་ལ་བརྩེ་བ་ཅིག་ཡོད་རེད། ཨ་ནི། མ་སྐྱེས་མ་ཐག་ནས་མ་ཡི་བརྩེ་བས་བསྐྱངས་པ་དེ། ད་ རང་བཞིན་གྱི་ཁོ་གནས་སྟངས་ཆགས་བསྡད་དུས་ད་དེ་གཞི་ལ་བཞག་ནས་ཨེ་ནི་ང་ཚོས་གཞན་གཅེས་འཛིན་ཤུགས་ཆེ་རུ་གཏོང་ཡ། ཨེ་ནི་རང་རང་ལ་ནི་ཞེ་པོ་ཅིག་གི་ཨ་འཐས་ཀྱི་འཛིན་པ་རུ་དེ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་འདུག་ཤུགས་ཆུང་བཏང་ཡ་ཞིག་ཆོས་ཁས་མ་ལེན་མཁན་ཞིག་ཡིན་པ་ཡིན་ནའི་དེའི་བསམ་བློ་བཏང་ན་ཕན་ཐོགས་འདུག་ག་ཤེས་སོང་ང་། སྐྱེ་བ་སྔ་ཕྱི་བཤད་དགོས་མ་རེད། ཨེ་ནི་ལས་རྒྱུ་འབྲས་སྐད་ཆ་གི་བཤད་དགོས་མི་འདུག་གང་ལྟར་མཐོང་ཆོས་ལ་ཡ་སེམས་ཞི་བདེ་ཡོད་པ་ཅིག་གི་དགོས་ཀྱི་འདུག་ན་ད་དེའི་བསམ་བློ་བཏང་དགོས་ཆགས་བསྡད་ཡོད་རེད། འོ་ད་བྱས་ན་འདི། གཟུང་དང་འཛིན་པ་རྣམ་པ་ད་བདག་མེད་པའི་སྐོར་གསུང་དུས་ཙ་ནས་སྔོན་ལ་གང་ཟག་བདག་མེད་རགས་པ་ཅིག་གསུངས་ཡོད་རེད་བཅོམ་ལྡན་འདས་ཀྱིས། དེ་ནས་ཆོས་ཀྱི་བདག་མེད་ཟེར་ཏེ་གསུང་གི་ཡོད་རེད། ད་དེ་ལ་ཡང་སེམས་ཙམ་པའི་ལྟ་གྲུབ་ལ་ཡིན་དུས་ཙ་ནས་ཨེ་ནི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཡིན་ཟེར་ཏེ་གསུང་གི་ཡོད་རེད། ད་དེ་ནས་ཡང་ཨེ་ནི་དབུ་མ་པའི་ནང་ལ་ཆ་བཞག་ནས་དབུ་མ་ཐལ་རང་གཉིས་བྱས་ནས་ད་མཐར་ཐུག་མིང་རྐྱང་བཏགས་ཡོད་ཙམ་གྱི་ཐོག་ནས་ཨེ་ནི་དངོས་པོ་ཞོག་ཡ་མ་གཏོགས་ཡུལ་སྟེང་ནས་གྲུབ་པ་གཏན་ནས་ཡོད་མ་རེད་ཟེར་ཏེ་དབུ་མ་ཐལ་འགྱུར་བས་ཐ་སྙད་དུ་ཡང་རང་མཚན་མི་ཤེས་པ་ཟེར་ཏེ་སླེབས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་གཟུང་དང་འཛིན་པ་རྣམ་པར་ཆོས་བདག་མེད་པ་མཉམ་ཉིད་པའི་རང་སེམས་གཟོད་ནས་མ་སྐྱེས་པ་སྟོང་པ་ཉིད་ཀྱི་རང་བཞིན་ནོ་ཟེར་ཡ་གི་དེ། གསང་འདུས་རྩ་རྒྱུད་ཀྱི་ད་ཚིག་འདི་དཔེ་རྒྱ་ཆེ་པོ་ཞེ་པོ་ཞིག་འདུག་ག་ཞེས་འབྱུང་བ་ཞེས་བྱ་བ་འབྱུང་ངོ་། སངས་རྒྱས་བཅོམ་ལྡན་འདས་རྣམས་དང་བྱང་ཆུབ་སེམས་དཔའ་ཆེན་པོ་དེ་རྣམས་ཀྱིས་ཇི་ལྟར་བྱང་ཆུབ་ཆེན་པོ་ཐུགས་བསྐྱེད་པ་དེ་བཞིན་དུ་བདག་གིས་ཀྱང་སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བ་དང་། མ་གྲོལ་བ་རྣམས་གྲོལ་བ་དང་། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བ་དང་། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བའི་ཕྱིར་དུས་འདི་ནས་བཟུང་སྟེ། སྙིང་པོ་བྱང་ཆུབ་ལ་མཆིས་ཀྱི་བར་དུ། བྱང་ཆུབ་ཆེན་པོར་སེམས་བསྐྱེད་པར་བགྱིའོ། བྱང་ཆུབ་སེམས་དཔའ་གསང་སྔགས་ཀྱི་སྒོར་སྤྱད་པ་སྤྱོད་པ་རྣམས་ཀྱིས་དེ་ལྟར་ཀུན་རྫོབ་ཀྱི་རྣམ་པས་བྱང་ཆུབ་ཀྱི་སེམས་སྨོན་པའི་རང་བཞིན་ཅན་བསྐྱེད་ནས་དོན་ད་སྟོང་ཉིད་ལྟ་བ་གཅིག་པོ་སྒང་ཕྱིན་པ་ཡིན་ན་ད་དེ་ཐེག་པ་གསུམ་ཆར་གྱི་བུ་གའི་ད་ཉམས་ལེན་བྱེད་ཡ་ཅིག་ཉན་རང་དགྲ་བཅོམ་པ་ཨེ་ནི་ཐེག་ཆེན་དགྲ་བཅོམ་པ་དེ་ཚང་མ་ལོ། སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཐོབ་དགོས་ཡ་ཅིག་ད་ཡོང་གི་ཡོད་རེད་པ། ས་ད་དེ་ཨེ་ནི་ད་བདག་དང་ཕུང་པོ་རྣམ་རིག་གི་རྟོག་པ་རྣམས་ཀྱིས་མ་བསྒྲིབས་པ་རྟག་ཏུ་སྟོང་ཉིད་ཚད་མེད་བཞི། སྙིང་རྗེས་བརླན་པའི་སེམས་ཀྱིས་ནི། འབད་པས་བསྒོམ་པར་བྱ་བ་ཡིན། ཐུགས་རྗེའི་བདག་ཉིད་སངས་རྒྱས་ཀྱིས། ད་ག་རེད། བྱས་ཙང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཐམས་ཅད་མཁྱེན་པའི་གོ་འཕང་རྣམ་མཁྱེན་གྱི་རྒྱུར་འགྲོ་བ་ལ་ཡ་ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་དགོས་ཀྱི་ཡོད་རེད། དབུ་མ་འཇུག་པའི་ནང་ལ། གང་ཞིག་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་འདི་ལ་སྨིན་པ་ལྟ་བུ་འདྲ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི་ཟེར་ནས། འོ་ད་སྟོང་ཉིད་ཀྱི་ལྟ་བ་ཅི་ཙམ་པའི་ཟབ་པོ་བརྗོད་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་ན་ཐམས་ཅད་མཁྱེན་པའི་རྒྱུར་འགྲོ་གི་ཡོད་མ་རེད། རེད་ད། ད་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ཡག་ཅིག་ས་དེ་འདྲ་ཡིན་དུས་ད་ག་ད་སྟོང་ཉིད་ཀྱི་ལྟ་བའི་དགོས་པ་ཡོངས་སུ་རྫོགས་པ་ཅིག་སྟོང་ཉིད་ཀྱི་ལྟ་བ་འདི་གིས་ཉོན་སྒྲིབ་སྤངས་པ་ཙམ་དུ་མ་ཟད་པའི་ཤེས་སྒྲིབ་ད་སྤོང་ཡག་གི་གཉེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཤེས་སྒྲིབ་སྤོང་བ་ལ་སྟོང་ཉིད་ཀྱི་ལྟ་བ་གཅིག་པོ་གིས་ཡོང་ཡ་ཡོད་མ་རེད། ཐབས་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་ཡོད་པ་བྱུང་ན་ཨེ་ནི་ཤེས་སྒྲིབ་སྤོང་ཐུབ་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སྟོང་ཉིད་ཀྱི་ལྟ་བའི་དགོས་པ་ཡོངས་སུ་རྫོགས་པ་ཡོང་བ་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་དགོས་ཀྱི་འདུག་ག་འོ་དེ་འདྲ་ཡིན་དུས། དེའོ། ད་ལྟ་དེ་ག་ལས་སོང་། ཐུགས་རྗེའི་བདག་ཉིད། ག་ཐུགས་རྗེའི་བདག་ཉིད་སངས་རྒྱས་ཀྱིས། འོ་བྱས་ནས། ད་འདི་ཤ། འོ་ད་འདི་ཤ་དེ་དོན་དམ་པའི་བྱང་ཆུབ་ཀྱི་སེམས་བསྒོམས་པའི་སྟོབས་ཀྱིས་བསྐྱེད་པར་བྱ་བ་ཡིན་པས་དེའི་ཕྱིར་རང་བཞིན་བཤད་པར་བྱའོ། ད་སྨོན་པའི་སེམས་བསྐྱེད་ནས། དེ་ནས་བྱང་ཆུབ་སེམས་ཀྱི་བདག་ཉིད་དངོས། དཔལ་ལྡན་རྡོ་རྗེ་རྣམས་བཏུད་ནས། བྱང་ཆུབ་སེམས་ཀྱི་དགོངས་པ་ནི། སྲིད་པ་འཇིག་རྟེན་ཟེར་དེ་ཚིག་དེ་མ་དག་རེད། སྲིད་པ་འཇོམས་བྱེད་རེད་ཤག་སྲིད་པ་འཇོམས་བྱེད་བདག་གིས་བཤད། སངས་རྒྱས་རྣམས་ཀྱི་བྱང་ཆུབ་སེམས། བདག་དང་ཕུང་པོ་རྣམ་རིག་གི། རྟོག་པ་རྣམས་ཀྱིས་མ་རིག་པ། རྟག་ཏུ་སྟོང་ཉིད་མཚན་ཉིད་ཤེས། སྙིང་རྗེས་བརླན་པའི་སེམས་ཀྱིས་ནི། འབད་པས་བསྒོམ་པར་བྱ་བ་ཡིན། ཐུགས་རྗེའི་བདག་ཉིད་སངས་རྒྱས་ཀྱིས། བྱང་ཆུབ་སེམས་འདི་རྟག་ཏུ་བསྒོམ། ཞེས་ད་དེ་ནི་སྔོན་ལ་བདག་ཏུ་ལྟ་བ་འགོག་ཡ། ཞེས་ད་དེ་གསུང་གི་མུ་སྟེགས་པའི་ད་འདོད་པ་དེ། མུ་སྟེགས་ཅན་གྱིས་གང་བརྟགས་པ། བདག་འདི་རིགས་པས་རྣམ་དཔྱད་ན། ཕུང་རྣམས་ཀུན་གྱི་ནང་རྣམས་ནི། གང་ཞིག་ནས་ཀྱང་རྙེད་མ་ཡིན། ཕུང་པོ་ལས་དོན་གཞན་པའི་ནི་རྟག་གཅིག་རང་དབང་བའི་བདག་ཟེར་ཅིག་རྙེད་ཡ་ཁྱོན་ནས་ཡོད་མ་རེད། འོ་འདི་བཀག་པ་རེད། གང་ཞིག་ནས་ཀྱང་རྙེད་མ་ཡིན། ཕུང་རྣམས་ཡོད་ཀྱི་དེ་རྟག་མིན། དེ་ཡང་བདག་གི་ངོ་བོ་མིན། གང་ཡང་རྟག་དང་མི་རྟག་ཉིད། རྟེན་དང་བརྟེན་པའི་དངོས་པོ་མེད། བདག་ཅེས་བྱ་དེ་ཡོད་མིན་ན། བྱེད་པོ་ཞེས་བྱ་ག་ལ་རྟག། ཆོས་ཅན་ཡོད་ན་ཆོས་རྣམས་ལ། འཇིག་རྟེན་རྣམས་ནི་སྤྱོད་པ་འཇུག། གང་ཕྱིར་རྟག་པ་དོན་བྱེད་པ། རིམ་དང་ཅིག་ཅར་གྱིས་མིན་པ། དེ་ཕྱིར་ཕྱི་རོལ་ནང་དང་ནི། རྟག་པའི་དངོས་དེ་མེད་པ་ཉིད། གལ་ཏེ་ནུས་ན་ཅི་སྟེ་མེད། དེ་ནི་ཅིག་ཅར་དངོས་འབྱིན་འགྱུར། གང་ཞིག་དངོས་གཞན་ལ་ལྟོས་ལ། དེ་ནི་རྟག་དང་ནུས་ལྡན་མིན། གལ་ཏེ་དངོས་ན། གི་གུ་ཞིག་འདུག་གས། མི་འདུག། མི་འདུག་ག་འོ་དེ་བཞིན་དེ་གི་གུ་ཞིག་འདུག། གལ་ཏེ་དངོས་ན་རྟག་མིན་ཏེ། དངོས་རྣམས་རྟག་ཏུ་སྐད་ཅིག་ཕྱིར། གང་ཞིག་མི་རྟག་དངོས་པོ་ལ། བྱེད་པ་པོ་ཉིད་བཀག་པ་མེད་ཟེར། ད་དེ་ནས་དེ་ཡང་ད་ཕྱི་རོལ་ག་སོ་ད་མུ་སྟེགས་པའི་ཕུང་པོ་ལས་དོན་གཞན་པའི་རྟག་གཅིག་རང་དབང་བའི་བདག་འགོག་ཡ་དེ་བྱས། དེ་ནས་བདག་སོགས་བྲལ་བའི་འཇིག་རྟེན་འདི། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་འཛིན་བློ་ཡིས་འཇོམས་པར་འགྱུར། བྱས་ནས་ད་སེམས་ཙམ་པའི་མ་རེད། ད་ཉན་ན་ཉན་ཐོས་སྡེ་པའི་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཟེར་དེ་བཀག་གི་ཡོད་ས་རེད། བདག་སོགས་བྲལ་བའི་འཇིག་རྟེན་འདི། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་འཛིན་བློ་ཡིས་འཇོམས་པར་འགྱུར། འཕེན་པར་བྱེད་པ་རྣམས་ཀྱིས་ནི། གཟུགས་དང་ཚོར་བ་འདུ་ཤེས་དང་། འདུ་བྱེད་རྣམ་ཤེས་ཕུང་པོ་ལྔ། དེ་ལྟར་ཉན་ཐོས་རྣམས་ལ་གསུངས། རྐང་གཉིས་མཆོག་གིས་རྟག་ཏུ་ཡང་། གཟུགས་ནི་དབུ་བ་འདོད་པ་འདྲ། ཚོར་བ་ཆུ་ཡི་ཆུ་བུར་འདྲ། འདུ་ཤེས་སྨིག་རྒྱུ་དང་མཚུངས་ཤིང་། འདུ་བྱེད་ཆུ་ཤིང་དང་འདྲ་ལ། རྣམ་ཤེས་སྒྱུ་མ་ལྟ་བུ་ཞིག། ཕུང་པོ་བསྟན་པ་འདི་ལྟ་བུ། བྱང་ཆུབ་སེམས་དཔའ་རྣམས་ལ་གསུངས། ཨེ་ནི། གང་ལྟར་ཨེ་ནི། ཕུང་པོ་ལས་དོན་གཞན་པའི་བདག་དགག་ཡ་དེ་དགག་ཡ་བྱས། དེ་ནས་ཕུང་པོ་རྫས་ཡོད་ཅིག་གི་སྟེང་ནས་ཨེ་ནི་བདག་བྱོས་ཟེར་མཁན་དེ་ཕར་བཀག། ཨེ་ནི་གཟུགས་ཕུང་ལ་སོགས་པ་དེ་ཡིན་ཏེ། གཟུགས་ནི་དབུ་བ་འདོད་པ་འདྲ། ཚོར་བ་ཆུ་ཡི་ཆུ་བུར་འདྲ། འདུ་ཤེས་སྨིག་རྒྱུ་དང་མཚུངས་ཤིང་། འདུ་བྱེད་ཆུ་ཤིང་དང་འདྲ་ལ། རྣམ་ཤེས་སྒྱུ་མ་ལྟ་བུ། ཕུང་པོ་བསྟན་པ་འདི་ལྟ་བུ། བྱང་ཆུབ་སེམས་དཔའ་རྣམས་ལ་གསུངས། ད་དེ་ནས་འབྱུང་ཆེན་བཞི་ཡི་རང་བཞིན་ཅན། གཟུགས་ཀྱི་ཕུང་པོ་རབ་ཏུ་བཤད། ལྷག་མ་གཟུགས་མེད་ཉིད་དུ་ནི། མེད་ན་མི་འབྱུང་ཕྱིར་ན་འགྲུབ། དེ་དག་རྣམས་ཀྱི་མིག་གཟུགས་སོགས། ཁམས་རྣམས་ཤེས་པ་དེ་དག་ཉིད། སྐྱེ་མཆེད་དང་ནི་གཟུང་བ་དང་། འཛིན་པ་ཡང་ནི་ཤེས་པར་བྱ། ད་དེ་གཟུང་འཛིན་ཕྱི་གཟུང་བ་དང་ནང་འཛིན་པ་ཟེར་དེ་ཕར་ཆ་ཕྱེ་ནས། ད་དེ་བདག་མེད་པར་གྲུབ་ཡོང་གི་འདུག་ག། སྐྱེ་མཆེད། དེ། ཁམས་རྣམས་ཤེས་པ་དེ་དག་ཉིད། སྐྱེ་མཆེད་དང་ནི་གཟུང་བ་དང་། འཛིན་པ་དང་ནི། འཛིན་པར་ཡང་ནི་ཤེས་པར་བྱ། གཟུགས་རྡུལ་དབང་ཤེས་སྐྱེད་མིན་ཏེ། ད་གཟུགས་བརྩིས་པ་ཡིན་ན། གཟུགས་རྡུལ་ཕྲ་རབ་ནས་བརྩིས་པ་ཡིན་ན། འོ་ད་དེ་ནི་གཟུགས་རྡུལ་དབང་ཤེས། རྡུལ་ཕྲ་རབ་ཀྱིས་ཨེ་ནི་ཤེས་པ་སྐྱེ་ཡ་ཟེར་གྱི་ཡོང་མ་རེད་ཟེར་ཏེ་གསུངས་འདུག་ག། གཟུགས་རྡུལ་དབང་ཤེས་སྐྱེད་མིན་ཏེ། དེ་ནི་དབང་པོ་ལས་འདས་ཡིན། འདུས་པས་དེ་རྣམས་སྐྱེད་བྱེད་ན། ཚོགས་པ་དེ་ཡང་མི་འདོད་དོ། རྡུལ་ཕྲ་རབ་ཕར། ད་སེམས་ཙམ་པའི་ལྟ་བ་བཤད་དེ་འདྲ་པོ་རེད། རྡུལ་ཕྲ་རབ་ཕར་འདུག་བཙལ་བ་ཡིན་ན། རྡུལ་ཕྲ་རབ་ཁོ་རང་རྙེད་ཡ་མེད་བསྡད་པ་ཅིག་གིས། འདུས་པས་དེ་རྣམས་སྐྱེད་བྱེད་ན། ཚོགས་པ་དེ་ཡང་མི་འདོད་དོ། ཕྱོགས་ཀྱི་དབྱེ་བས་ཕྱེ་བ་ཡི། རྡུལ་ཕྲན་ལ་ཡང་དབྱེ་བ་མཐོང་། རྡུལ་ཕྲ་རབ་ཤིན་ཏུ་ཕྲ་བ་ཆ་བཞག་ནས་ཁོ་ཕྱོགས་ཀྱི་དབྱེ་བས་ཡང་ན་གང་ལྟར་ཅིག་རྡུལ་ཕྲ་རབ་ཀྱི་ཁོ་གཡོ་བ་གཡོ་བའི་རང་བཞིན་ཆགས་བསྡད་ཡོད་རེད་བ། དཔེར་ན་ཨེ་ཊོམ་ཆ་བཞག་ན་གཡོ་བའི་རང་བཞིན་རེད་བ། ཨེ་ཊོམ་གཡོ་བའི་རང་བཞིན་ཡིན་དུས་ཙང་ནས་ཁོ་མདུན་གྱི་ཆ་གཅིག་དང་རྒྱབ་ཀྱི་ཆ་གཅིག་ཡོང་གི་འདུག་བ། ཁོ་ཆ་ཤས་མེད་པ་བཞག་ཐུབ་ཀྱི་མི་འདུག་བ། ས་དེ་འདྲ་ཡིན་དུས། རྡུལ་ཕྲན་ལ་ཡང་དབྱེ་བ་མཐོང་། གང་ལ་ཆ་ཤས་སྐྱེས་བཏགས་པ། དེ་ནི་རྡུལ་ཕྲན་ཇི་ལྟར་འཐད། ཕྱི་རོལ་དོན་ནི་རྣམ་གཅིག་ལ། ཐ་དད་ཤེས་པ་འཇུག་པར་འགྱུར། ཡིད་འོང་གཟུགས་ནི་གང་ཡིན་པ། དེ་ཉིད་གཞན་དང་གཞན་དུ་འགྱུར། བུད་མེད་གཟུགས་ནི་གཅིག་པུ་ལ། རོ་དང་འདོད་ཆགས་བཟའ་བ་ལ། ཀུན་ཏུ་རྒྱུ་ཆགས་ཅན། ཨེ་ནི། འདོད་པ་བསྟེན་ས། ཨེ་ནི་ཁྱི། ཨེ་ནི་དེ་བས་བཟའ་བའི་རང་བཞིན་ལ་རྣམ་པར་རྟོག་པ་གསུམ་ཡིན་ནོ། ཀུན་རྒྱུ་ཆགས་ཅན། ཁྱི་རྣམས་བཞིན་རྣམ་པར་རྟོག་པ་གསུམ་ཡིན་ནོ། དོན་མཚུངས་པ་ཡི་དོན་བྱེད་པ། རྨི་ལམ་གནོད་པ་བཞིན་མིན་ནམ། རྨི་ལམ་སད་པའི་གནས་སྐབས་ལ། དོན་བྱེད་པ་ལ་ཁྱད་པར་མེད། གཟུང་དང་འཛིན་པའི་ངོ་བོ་ཡི། རྣམ་ཤེས་སྣང་བ་གང་ཡིན་པ། རྣམ་ཤེས་ལས་ཐ་དད་པ། ཕྱི་རོལ་དོན་ནི་འགའ་ཡང་མེད། ད་དེ་ཕྱི་རོལ་པའི་ག་ས་སེམས་ཙམ་པའི་འདོད་པ་དེ་མར་བཀོད་ནས་འདི་བཀག་གི་ཡོད་ས་རེད། དེ་ཕྱིར་དངོས་པོའི་ངོ་བོ་ནི། ཕྱི་དོན་རྣམ་པ་ཀུན་ཏུ་མེད། རྣམ་ཤེས་སོ་སོར་སྣང་བ་འདི། གཟུགས་ཀྱི་རྣམ་པར་སྣང་བར་འགྱུར། ཇི་ལྟར་སྐྱེ་བོ་སེམས་རྨོངས་པས། སྒྱུ་མ་སྨིག་རྒྱུ་དྲི་ཟ་ཡི། གྲོང་ཁྱེར་ལ་སོགས་མཐོང་བ་དང་། དེ་བཞིན་གཟུགས་སོགས་སྣང་བ་ཡིན། ད་དེ་སེམས་ཙམ་པའི་ལྟ་བ་དེ་བཤད་ནས་ཨེ་ནི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་གསུང་གི་འདུག། བདག་ཏུ་འཛིན་པ་བཟློག་པའི་ཕྱིར། ཕུང་པོ་ཁམས་སུ་བསྟན་པ་ཡིན། སེམས་ཙམ་པོ་ལ་གནས་ནས་ནི། སྐྱེ་ཆེན་རྣམས་ཀྱིས་དེ་ཡང་སྤངས། ད་སེམས་ཙམ་པའི་གཟུང་འཛིན་གཉིས་སྟོང་གི་ལྟ་བ་དེ་ཕར་རིགས་པས་དཔྱད་ན་ཨེ་ནི་འགལ་འདུ་ཡོད་བསྡད་པ་ཞིག་གི་དེ་འདྲ་ཡིན་དུས། རྣམ་པར་ཤེས་པ་སྨྲ་བ་ལ། སྣ་ཚོགས་འདི་ནི་སེམས་སུ་གྲུབ། རྣམ་ཤེས་རང་བཞིན་གང་ཞེ་ན། ད་ནི་དེ་ཉིད་བཤད་བྱ་སྟེ། ངས་དེ་བཞག་བཞག་འགྲོ། དེར་དེ་བཞག་བཞག་ན། ད་དྲི་བ་ཁ་ཤས་ཡོད་མ་རེད། ཁྱེད་ཚོ་དྲི་བ་ཡིན་ད། ཨོ་ཡ། ད་ཁྱེད་ཚོ་དྲི་བ། དྲི་བ་ཁྱེར་ཤོག་Your Holiness, thank you very much for your precious teachings. Today we have questions for you from different parts of Russia. And the first question is གསུང་ཆོས་བཀའ་དྲིན་སྩལ་བ་བཀའ་དྲིན་ཆེ་ཞུ་ཡ་ཅིག་ལ་ར་ཤི་ཡ་གི་ས་ཕྱོགས་གང་ས་ནས་དེ་དྲི་བ་ཕུལ་གྱི་ཡིན། དང་པོ་དེ་སེན་པི་ཊར་སི་བྷག་ནས་དྲི་བ་ཕུལ་མཁན་ཅིག Мы рады, что вы дали возможность с вами встретиться, пообщаться, что вы даровали бесценные учения. Хочу вам доложить, что Санкт-Петербургский дацан Кунзы Чене, инициированный вами в вашем предыдущем перерождении, усилиями нашего уважаемого настоятеля དྲི་བ་དེ་དེ་ཡིན་ས་རེད། དེ་འདྲ་བློ་སྦྱོང་ཚུལ་ལ་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་གཉིས་གསུང་དགོས་རེད་བ། བྱང་ཆུབ་སེམས་སྦྱོང་ཚུལ། བྱས་ཙང་དེ་གཉིས་གཉིས་ཨ་ནི་འགལ་བ་ཡིན་ནམ་ཟེར་ཞིག་འདུག И мы надеемся, что вы посетите вашу северную резиденцию. ཨོ་ཡ། Вопрос. དེ་མན་ངག་རྒྱུ་འབྲས་བདུན་མ། ག་ས། དྲི་བ། Your question finish. Your Holiness, no, he is just asking the question. I'm sorry. Продолжайте, пожалуйста, вопрос. ཁོ་རང་གིས་དེང་གི་དྲི་བ་ཆ་ཚང་ཕུལ་མི་འདུག В Ламриме сказано, что есть два способа достижения бодхичитты. Способ семеричной связи и замены себя на других. Противоречат ли они друг другу? Известно, что Будда ལམ་རིམ་ནང་ལོགས་ལ་བློ་སྦྱོང་ཚུལ་གཉིས་གསུངས་བཞག་ས། དེ་ངས་དྲི་བ་དབྱིན་ཇི་ནས་ཚུར་ཁ་ཐུག་ཐད་སྒྱུར་ཞུ་གི་རེད་བ། ལམ་རིམ་ནང་ལ་བློ་སྦྱོང་ཚུལ་བདག་གཞན་མཉམ་བརྗེ་དང་རྒྱུ་འབྲས་མན་ངག་བདུན་སྒོ་ནས་བྱང་ཆུབ་སེམས་ཀྱི་བློ་སྦྱོང་ཚུལ་གཉིས་གསུངས་བཞག་དེ་གཉིས་གཉིས་སྦྱོང་ཚུལ་གྱི་ཐབས་ལམ་གཉིས་དེ་ནང་འགལ་མ་རེད་པས། མན་ངག་རྒྱུ་འབྲས་བདུན་མ། སངས་རྒྱས་ཀྱིས་དམྱལ་བའི་ཁམས་སུ་ཨ་ནི་བྱང་ཆུབ་སེམས་བསྐྱེད་པ་གསུངས་བཞག་ད་གང་ལྟར་ང་ཚོ་འདུག་བལྟས་པ་ཡིན་ན་ད། མན་ངག་རྒྱུ་འབྲས་བདུན་མ་འདི་སྤྱི་ཡོངས་ཀྱི་ཐོག་ནས་མར་བློ་སྦྱང་སྟངས་ཅིག་གསུངས་བཞག་པ་ཅིག་རེད་ཤག་ཐོག་མར་མར་བཏང་སྙོམས་སྒོམ་པ། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ་སེམས་བསྐྱེད་དངོས་འདུག་སེ་སླེབས་ཡོང་གི་འདུག་བ། ད་བདག་གཞན་མཉམ་བརྗེ་འདི་ཨ་ནི་མར་ཤེས་ཤིག་དང་སྐད་ཆ་ཡོད་གོ་བ་ཡོད་མ་རེད། སེམས་ཅན་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། རང་དང་སྒོ་ཀུན་ནས་མཚུངས་པ་རེད། དེ་འདྲ་ཡིན་དུས་རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཙང་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་སྒོ་ཀུན་ནས་མཚུངས་པ་ཡིན་དུས་ད་ཀུན་ལ་ཕན་བདེ་སྒྲུབ་དགོས་རེད་ཟེར་ཏེ་དབང་པོ་རྣོན་པོའི་ཐོག་ནས་དེ་ཤུགས་ཆེ་རེད་དང་། རྒྱུ་འབྲས་མན་ངག་བདུན་མ་འདི་ཅིག་ཏོག་ཅིག་ག་མི་འདི་མ་སོང་ཅིག་ལྷོད་ལྷོད་སེ་འགྲོ་མཁན་ཅིག་ལ་ཡ་ཨེ་ནི་ད་ངས་ཐོག་མ་བཏང་སྙོམས་སྒོམ་པ། དེ་ནས་མར་ཤེས་ཟེར་མཁན་ཁོ་ཡི་ཁག་པོ་ཞེ་དྲག་རེད་བ། ལས་སླ་པོ་ཡོད་མ་རེད་ད། རེད་ད། ཚ་དེ་འདྲ་ཡིན་དུས་ཙང་ནས་ཁོ་མི་གཞུང་ནས་འདུག་སེ་གསུངས་ཡོད་རེད། མ་གཏོགས་གཞན་མན་ངག་རྒྱུ་འབྲས་བདུན་མ་ཟེར་དེ་ཡང་དེ་ག་དེ་ག་ངས་ལ་ཅིག་བསམ་བློ་མང་པོ་ཞིག་བཏང་དགོས་པ་ཆགས་བསྡད་ཀྱི་ཡོད་རེད། ད་བདག་གཞན་མཉམ་བརྗེ་ཟེར་དེ་དེ་འདྲའི་གི་བསམ་བློ་མང་པོ་བཏང་མ་དགོས། བདག་དང་གཞན་མཉམ་པ་རེད། སྡུག་བསྔལ་མི་འདོད་པ་མཉམ་པ་རེད། བདེ་བ་འདོད་པ་མཉམ་པ་རེད། ཨ་ནི་རང་གཅེས་པར་འཛིན་པའི་བློ་དེ་གིས་ཨ་ནི་མ་སྐྱིད་པ་ཡོང་གི་འདུག་ག་ཨ་ནི་ད་གིན་ངས་ལབ་ཚར་དེ་རེད། གཞན་གཅེས་པར་འཛིན་པ་དེ་གིས་དངོས་གནས་དྲང་གནས་ཀྱི་ཨ་ནི་ད་མགོན་པོ་བྱམས་པས་ད་གསུངས་བཞག་སྟེ། ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཞེས་གསུངས་བཞག་ གཙོ་བོ་བདག་གཞན་མཉམ་བརྗེའི་སྒང་ནས་བསམ་བློ་བཏང་པ་ཡིན་ན། རེད་བ། ཟེར་ད་རང་ཉིད་གཅེས་འཛིན་དུ་བསམ་བློ་བཏང་ཕྱིན་པ་ཡིན་ན་གང་ལྟར་ཅིག་གི་འཕྲལ་དུ་མ་སྐྱིད་པ་ཅིག་ཕུགས་ལ་ཨེ་ནི་སངས་རྒྱས་ཀྱི་གོ་འཕང་ད་ཕར་བཞག་ནས་འོ་ད་ཅིག་ཡ་ག་སོ་རེད་ད་རེད། ཨེ་ནི་ས་ལམ་ཡར་བགྲོད་ཐུབ་ཡ་ཅིག་གི་བྱང་ཆུབ་སེམས་དཔའི་ལམ་ནས་ཡར་འགྲོ་ཡ་ཅིག་མེད་བསྡད་པ་ཅིག་གི་ས་དེ་འདྲ་རེད། ཨེ་ནི། འཛམ་བུ་གླིང་ད་གའི་སྒང་ལ་མཐོང་ཆོས་ལ་ཆ་བཞག་ནས་རེད་དང་ཇི་ཙམ་གྱི་གཞན་གཅེས་འཛིན་གྱི་བློ་ཡོད་པ་དེའི་ཚོད་ཀྱིས་བདེ་སྐྱིད་ཡོང་ཡ། ཨེ་ནི་གཞན་ཡལ་བར་དོར་ནས་རང་གཅེས་པར་འཛིན་པ་གཅིག་པོ་སྒང་ལ་ཕྱིན་པ་ཡིན་ན་མཐོང་ཆོས་ཁོ་ར་ཨེ་ནི་མ་བདེ་ཡོང་བསྡད་ཡ། བྱས་ཙང་དེ་འདྲ་ཡིན་དུས་དེ་ག་སོགས་རེད། གཞན་གཅེས་པར་འཛིན་པའི་ཨེ་ནི་སེམས་པ་བཟང་པོ་ཅིག་བྱུང་བ་ཡིན་ན། ངན་འགྲོའི་ལམ་ནི་ཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཟེར་བ་ད་འདི་རེད། དེ་འདྲ་ཡིན་དུས། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡ་དེ། ཕལ་ཆེར་གཙོ་བོ་དབང་པོ་རྣོན་པོའི་དབང་དུ་བྱས་ནས་རིག་པ་ལ་གཙོ་བོ་བསྟེན་བསྡད་མཁན་ཅིག་པ་ཡིན་ན་བདག་གཞན་མཉམ་བརྗེའི་ཐོག་ནས་བློ་སྦྱང་ཡ་དེ་ཤུགས་ཆེ། མན་ངག་རྒྱུ་འབྲས་བདེན་མེད་སྒོ་ནས་བློ་སྦྱང་ཟེར་མཁན་དེ་སྔོན་ལ་ཡང་ག་ལེ་ག་ལེ་ཅིག་ད་འགྲོ་བསྡད་ཡ་ཅིག་ཟེར་ད་སྤྱོད་འཇུག་གཞུང་འདི་བདག་གཞན་མཉམ་བརྗེའི་སྒོ་ནས་བསམ་བྱ་ཁོ་རང་གཙོ་བོ་གསུང་གི་འདུག་ག་ཞེ་དྲག་ནུས་པ་ཆེན་པོ་རེད། ཤེས་སོང་། རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བཤད་པ་ཡིན་ན་སྔོན་ལ་མར་ཤེས་ཁོ་རང་ཡང་ཁག་པོ་རེད་ཏོག་ཙམ་ཁག་པོ་འདུག་ག་བྱས་ཙང་ཀ་རྒྱུ་འབྲས་མན་ངག་བདུན་འདུག་གཞུང་ནས་གསུངས་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ་རྨང་གཞི་དེ་རེད། རེད་དེ་ཡིན་ནའི་ནུས་པ་ཆེ་དེ་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཡ་དེ་ཞེ་དྲག་ནུས་པ་ཆེ། རེད་ད། ཁོ་འགལ་བ་ཁྱོན་ནས་ཡོད་མ་རེད། Next. Your Holiness, our second question is from Buryatia. དྲི་བ་གཉིས་པ་དེ་རིན་པོ་ཆེ་བག་ཤ་གྲྭ་ཚང་གི་མི་གཅིག་ཕུལ་གྱི་རེད། ཁོང་རང་བུ་རི་ཡ་ཏི་ནས་རེད། Долгих лет жизни нашему ད་དྲི་བ་དེ་འདི་རེད་ཤག་ང་ཚོ་སེམས་ཀྱི་རང་བཞིན་འོད་གསལ་བ་གསུང་གི་ཡོད་རེད་བ། ཨ་ནི་སངས་རྒྱས་ཀྱི་ནུས་པ་དེ་སེམས་ཅན་ཐམས་ཅད་ལ་ཡོད་རེད་གསུང་གི་ཡོད་རེད་བ། དེ་གསུང་གི་ཡོད་ན་ཡང་འཁོར་བའི་རྩ་བ་དེ་མ་རིག་པ་རེད་གསུང་གི་ཡོད་རེད། འཁོར་བའི་རྩ་བ་མ་རིག་པ་ཡིན་ན་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་ཡིན་པ་དང་འཁོར་བའི་རྩ་བ་མ་རིག་པ་ཡིན་པ་ཡིན་ན་མ་རིག་པ་དེ་གི་རྩ་བ་དེ་ག་རེ་ཆགས་འགྲོ་གི་ཡོད་རེད། Thank you very much, Your Holiness. Их баярлалаа. ཨོ་ཡ། སངས་རྒྱས་ཀྱི་རིགས་སམ། འོད་གསལ་དེ་ང་ཚོའི་རང་བཞིན་ཡིན་ན། ད་མ་རིག་པའི་རྩ་བ་གང་ཡིན་ནམ། ད་གང་ལྟར་ང་རང་ཚོའི་བདག་ཟེར་ནས་ཐ་སྙད་བཏགས་ས་དེ་གཙོ་བོ་དེ་ཨ་ནི་ཡིད་བློ་དེ་རེད་འདུག་ག་ཟེར་ད་དེ་ལ་ཡ་གསང་བ་འདུས་པའི་སྐབས་ནས་ཨ་ནི་སེམས་ཕྲ་རགས་མང་པོ་གསུང་གི་འདུག་ག་བྱས་ཙང་ང་ད་གང་ཟག་ཟེར་ཡ་དེ་ཨ་ནི་གང་དུ་གདགས་པའི་གཞི་མཐར་ཐུག་དེ་གཉུག་མ་ལྷན་ཅིག་སྐྱེས་པའི་སྣང་མཆེད་ཐོབ་གསུམ་ཕར་འགགས་ནས་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ད་བདག་གི་གདགས་གཞི་མཐར་ཐུག་རེད་པ། སངས་རྒྱས་ཆ་བཞག་ནས་ཁོ་རང་གི་ཐུགས་རྒྱུད་ཀྱི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ལ་ཨ་ནི་ཐ་སྙད་དེ་བཏགས་རྒྱུ་རེད། ས་དེ་འདྲ་ཡིན་དུས་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་ཡིན་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། དེ་འདྲའི་གི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་བསྡད་པའི་འོད་གསལ་དེ་དང་ང་རང་ཚོའི་རྒྱུད་ལ་ཡོད་བསྡད་པའི་འོད་གསལ་གཉིས་པོ་དེ་ལ་ཕྲ་རགས་མི་འདུག་ག་ད་ད་ལྟ་ང་རང་ཚོའི་ཨ་ནི་རང་རྒྱུད་ལ་ཡོད་བསྡད་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་རང་ངོ་ཤེས་པ་ཅིག་འོད་གསལ་དེ་ངོ་འཕྲོད། འོད་གསལ་དེའི་སྒང་ལ་བློ་གནས་ཡ་ཅིག་བྱུང་ན་ཨེ་ནི་འདུག་སངས་རྒྱས་ཆགས་འགྲོ་གི་ཡོད་རེད། དང་རྫོགས་སངས་ཚིག་དེ་ལབ་སོང་ངས། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཨེ་ནི་སྔགས་བླ་མེད་ཀྱི་གཞུང་ནས་ཨེ་ནི་ཕུང་པོ་ཁམས་དང་སྐྱེ་མཆེད་དང་དེ་ནས་ཡར་བྱས་ནས་ཨེ་ནི་རང་བཞིན་80འི་ཨེ་ནི་ཀུན་རྟོག་དེ་ནས་ཡར་བྱས་ནས་ཨེ་ནི་སྣང་མཆེད་ཐོབ་གསུམ། སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ། དེ་ཡི་དེ་ཕར་ཐིམ་ནས་འགྲོ་ཙ་ན་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡ་དེ་འདྲའི་འོད་གསལ་དེ་ལ་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། རེད་དང་ཐ་མ་སངས་རྒྱས་ཀྱི་ས་ལ་འགྲོ་ཡ་རེད། ད་དེ་འདྲའི་གི་འོད་གསལ་དེ་ཨེ་ནི་རང་ངོ་འཕྲོད་པ་ཅིག་ད་དེ་ལ་ཡང་ཨེ་ནི་ སྔགས་བླ་མེད་ཀྱི་ལམ་དུ་ཉམས་ལེན་བྱས་ནས་ཨ་ནི་སེམས་དབེན་གྱི་འོད་གསལ་ཟེར་ཡ་དེ། སེམས་དབེན་མཐར་ཐུག་དཔེའི་འོད་གསལ་ཟེར་ཡ་དེ་ཨ་ནི་ཉམས་མྱོང་ག་ཚོད་ད་མྱོང་བ་སྐྱེས་ནས་དེ་ཨ་ནི་ངོ་འཕྲོད་པ་ཅིག་བྱུང་བ་ཡིན་ན། འོ་ད་དེའི་འོད་གསལ་དེ་ཡ་ས་ལམ་ག་ཚོད་དེའི་སྒང་ནས་དྲི་མ་ཟད་ཀྱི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 ་ལ་ཡ་ཨ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་སངས་རྒྱས་ཀྱི་རྣམ་མཁྱེན་ཆགས་ཡ་ཅིག་འདུག་སེ་འགྲོ་གི་ཡོད་རེད་ས། དེ་འདྲ་ཡིན་དུས་ད་མ་རིག་པ་ཟེར་ཡ་ཁོ་དེ་འདྲས་ཀྱི་འོད་གསལ་རང་ངོ་མ་འཕྲོད་པ་ད་ག་མ་རིག་པ་ཆགས་འདུག་བ། ཤེས་སོང་ང་། དེའི་སྒང་ལ་ད་ང་ཚོ་སྣོན་པ་བརྒྱབ་ནས་ཨ་ནི་གཅིག་གི་པའི་བདེན་འཛིན་གྱི་མ་རིག་པ་དང་གཅིག་ཟེར་དེ་འདྲ་མང་པོ་ཅིག་ཁོ་ལ་སྣོན་པ་བརྒྱབ་ནས་ཡོང་བསྡད་ཀྱི་ཡོད་དེ། རྩ་བ་རུ་ཁོ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ངང་ལ་གནས་མ་ཐུབ་པ་བྱས། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་རང་ངོ་མ་འཕྲོད་པའི་དབང་གིས་ཨ་ནི་བློ་རགས་པ་དེ་སླེབས་ཡོང་དུས་མ་རིག་པ་ཟེར་དུས་དེ་བློ་རགས་པའི་ནང་ལ་ཡོད་རེད་མ་གཏོགས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་འདི་ནང་ལ་ཕལ་ཆེར་ཁག་པོ་རེད་ད། ས་འདི་འདྲ་ཡིན་དུས་སྔགས་བླ་མེད་ཀྱི་སྐབས་ནས་ད་ཅིག་གི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སྒོམ་ཡ་དེ་གཙོ་བོ་བཟུང་ནས་དེ་ཉེ་ལམ་མཐར་ཐུག་རེད་གསུང་ཡ་དེ་ད་གཙོ་བོ་འདི་རེད་ཤག་ས་མ་རིག་པ་ཟེར་ཡ་དེ་དེ་འདྲས་ཀྱི་ད་རང་ངོ་རང་གིས་མ་ཤེས་ནས། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ངང་ནས་འོད་གསལ་གྱི་ངང་ལ་གནས་མ་ཐུབ་པ་བྱས། ཨ་ནི་འོད་གསལ་དེ་ལ་ཡ་ཤར་རེ་ཨ་ནི་རགས་ཤིང་རྒྱ་ཆུང་ཀུན་རྟོག་ཟེར་དེ་ཚོ་འཕྲད་ཡོང་དུས་ཙ་ནས་ཨ་ནི་འོད་གསལ་མ་རིག་པ་འོད་གསལ་ལ་ཡ་ཁ་སོ་ད་རྨོངས་པ་སླེབས་ཡོང་གི་འདུག་བ། འོ་ད་འདི་གི་ཨ་ནི་ཁ་མ་རིག་པ་ད་འདུག་ཟེར་ནས་ཡོང་གི་ཡོད་ས་རེད། ས་མ་རིག་པ་རིགས་མང་པོ་འདུག་ག་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་གཅིག་ཡོང་གི་རེད། ཡང་ཡུལ་ཅན་འོད་གསལ་ལ་རྨོངས་པའི་མ་རིག་པ་གཅིག་ཡོང་གི་རེད། འོ་དེ་འདྲ་རེད་ཤག་བྱས་ཙང་ཀ་ཨ་ནི་ད་གིན་ཡི་གེ་ཡང་ད་རྟགས་ལ་ཡོད་པ་ནང་བཞིན་རེད། གང་ལྟར་ཨ་ནི་སྔགས་བླ་མེད་ཀྱི་སྐབས་ནས་གསུངས་བཞག་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཨ་ནི་མངོན་དུ་གྱུར་པའི་ཐོག་ནས་འོད་གསལ་དེ་སྟོང་པ་ཉིད་ལ་མཉམ་པར་བཞག་ཡ་ཞིག་མ་བྱུང་བ་ཡིན་ན་ཨ་ནི་ཤེས་སྒྲིབ་སྤོང་ཐུབ་ཀྱི་མ་རེད། འོ་འདུག་གསུང་གི་ཡོད་རེད། ཡ། ད། Next question. དྲི་བ་རྗེས་མ། Your Holiness, our third question is དྲི་བ་གསུམ་པ་དེ། Mr. Andrian Melnikov. ཨན་ཌྲི་ཡན་མེལ་ནི་ཀོབ་གསུང་ཡས་ཅིག་ཁོང་གིས་ཕུལ་གྱི་རེད། ཁོང་Save Tibet Foundation དེ་འདྲ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ཡོད་པའི་ཚོགས་པ་དེ་ཨ་ནི་གཙོ་འཛིན་རེད། Признательны вам за учения, за все учения, которые на протяжении многих лет даруете нам в Индии, Латвии и теперь здесь. འདི་དྲི་བ་དེ་ཁོང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་ལོ་མང་རིང་གསུང་ཆོས་ཞུས་ནས་ནི་བྱམས་དང་སྙིང་རྗེ་ཤེས་རབ་གོང་འཕེལ་གཏོང་བར་ཕན་ཐོགས་ཆེན་པོ་བྱུང་བ་ལ་གོང་ས་མཆོག་ལ་བཀའ་དྲིན་ཆེ་ཞུ་ཡས་ཅིག་བྱས། ད་དྲི་བ་འདི་དོན་དམ་སེམས་བསྐྱེད་དང་ཕྱག་ཆེན་རྫོགས་ཆེན་གྱི་རིག་པ་རྣམས་ཨ་ནི་དོན་དག་གཅིག་ཏུ་འདོད་ན་འགྲིག་གི་རེད་པས། འདོད་རིགས་སམ། ཕྱག་ཆེན་རྫོགས་ཆེན་དོན་དམ་སེམས་བསྐྱེད་དེ་གི་དོན་གཅིག་ཏུ། དོན་དམ་སེམས་བསྐྱེད་ཟེར་ལབ་ན་ཡང་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་པའི་ཨ་ནི་བློ་གཅིག་ལ་ཡ་ཟེར་གྱི་ཡོད་རེད་བ། ད་ཡང་ད་ཕྱག་ཆེན་དང་རྫོགས་ཆེན་ཟེར་ཡ་དེ་ཨ་ནི་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཅིག་ག་ཚོད་ཐུབ་ཐུབ་ཡ་ག་སོགས་རེད། བློ་ལ་ཤར་བ་བྱས་ནས། དེའི་ཐོག་ནས་ད་ཨ་ནི་དེའི་ད་ཉམས་མྱོང་སྐྱེ་ཡ་ཅིག་ཕྱག་རྒྱ་ཆེན་པོ་ཟེར་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་སྒང་ནས་བསམ་བློ་གཏང་གི་འདུག་རྫོགས་པ་ཆེན་པོ་ཟེར་ལབ་དུས་ཙ་ནས་ཨ་ནི་སེམས་དང་རིག་པ་ཤན་ཕྱེ་ནས་ཨ་ནི་སེམས་ལ་གཙོ་འདོན་མ་བྱས་པ་བྱས། རིག་པ་འོད་གསལ་དེ་ལ་ད་གཙོ་འདོན་བྱས་ཤིག་ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། ཨ་ནི་ག་ས། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་རེད། དེ་མ་རེད། ག་རེ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། འོ་དེ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད་ཟེར་ནས་གསུངས་བཞག་དེ་གི་ཨ་ནི། ཟབ་ཞི་ཟེར་དེ་གི་འཁོར་ལོ་དང་པོའི་དོན་དག་དེ་བཤད། བདེན་བཞི་གསུང་ཡ་དེ་བཤད། སྤྲོས་བྲལ་ཟེར་དེ་གི་འཁོར་ལོ་བར་པའི་ཨ་ནི་སྟོང་ཉིད་ཀྱི་ལྟ་བ། ཡུལ་སྟོང་པ་ཉིད་ཀྱི་ལྟ་བ་མ་གཙོ་འདོན་བྱས་ནས་གསུངས་བཞག་པ་དེ་ཨ་ནི་འཁོར་ལོ་བར་པ་དེ་བྱས། ཟབ་ཞི་སྤྲོས་བྲལ། དེ་ནས་འོད་གསལ་འདུས་མ་བྱས་ཟེར་དེ་འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་གཅིག་གསུངས་ཡོང་གི་འདུག་ག་དཔེར་ན་ད་འདི་བདེ་གཤེགས་པའི་སྙིང་པོའི་མདོ། མ་རེད་པས། ད་འཁོར་ལོ་ཐ་མའི་ནང་གི། འོ་དེ། ངས་དེ་ཡང་ད་དཔེ་ཆ་དེ་གཅིག་ཡིན་མིན་ག་རེ། མྱང་འདས། མྱང་འདས་ཀྱི་མདོའི་ནང་ལས་དེ་སླེབས་ཡོང་གི། སེམས་ཕྲ་རགས་སྐད་ཆ་དེ་ཅིག་ཐོན་ཡོང་གི། བྱས་ཙང་ཀ་འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་ཨ་ནི་དགོངས་འགྲེལ་དེ་ཚོ་གྲས་ཡང་གནས་ཚུལ་ཁ་ཁ་བྱས། གང་ལྟར་ཨ་ནི་འཁོར་ལོ་ཐ་མའི་སྐབས་ནས་འདུག་སེ་ཡ་གང་ལྟར་འཁོར་ལོ་བར་པས་ཡུལ་གྱི་འོད་གསལ་དེ་གཏན་ལ་ཕབ། དེ་ནས་འཁོར་ལོ་ཐ་མ་དེ་གིས་ཡུལ་ཅན་གྱི་འོད་གསལ་གཏན་ལ་ཕབ་ཡག་ཅིག་འོ་ད་ཡུལ་ཅན་གྱི་འོད་གསལ་གཏན་ལ་ཕབ་ཡག་གི་ཡུལ་ཅན་གྱི་འོད་གསལ་གྱི་འགྲེལ་བཤད་མཐར་ཐུག་པ་དེ་གསང་སྔགས་བླ་མེད་ཀྱི་གཞུང་། དཔེར་ན་གསང་བ་འདུས་པའི་ཁ་ཐུག་ནས་ད་ཨ་ནི་སྣང་མཆེད་ཐོབ་གསུམ་འགགས་ནས་དེའི་གཞུག་གུ་ཨ་ནི་འོད་གསལ་ཤར་ཡག་ད་དེ་ཨ་ནི་དཔེ་ཡི་འོད་གསལ་དང་དོན་གྱི་འོད་གསལ་ཟེར་དེ་འདུག་སེ་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་འོ་ད་སྔགས་བླ་མེད་ཀྱི་སྐབས་ནས་རྩལ་འདོན་བྱེད་ཡག་གི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡག་དེ་ཡུལ་ཅན་གྱི་འོད་གསལ་དེ་བྱས། འཁོར་ལོ་བར་པའི་སྐབས་ནས་འོད་གསལ་གསུང་ཡག་དེ་ཡུལ་གྱི་འོད་གསལ་དེ་བྱས། ད་དེ་འདྲའི་གི་ད་གང་ལྟར་གཉུག་མ་ལྷན་ཅིག་སྐྱེས་པའི་ཨ་ནི་འོད་གསལ་དེ་ཅིག་ཕ་གི་ག་སོགས་རུ་གི་ཅིག་རྩལ་འདོན་རུ་བྱས་ནས་ལམ་སང་ད་རྟོགས་པ་སྐྱེ་ཐུབ་ཡག་ཁག་པོ་རེད་དེ། ཡིན་ནའི་སྤྱི་ཡོངས་ཀྱི་ཨ་ནི་རགས་པ་གློ་བུར་བའི་སེམས་དེ་ཕར་ཅིག་སེམས་དང་རིག་པ་དབྱེ་བ་ཕྱེ་ཡག་དེ། རིག་པ་ཟེར་ཡག་དེ་འོད་གསལ་གྱི་རིག་པ་དེ་བསམ་བློ་བཏང་། སེམས་ལབ་དུས་སྤྲོས་པའི་བློ་དེ་ཡིན་དེ། སྣང་མཆེད་ཐོབ་གསུམ་ཚུན་ཆད་ཀྱི་རགས་པ་གློ་བུར་བའི་སེམས་དེ་ཡིན་དེ་བསམ་བློ་བཏང་། ཡིན་རྒྱུ་འདུག་སེ་རེད། ཕྱག་ཆེན་ཡང་འདུག་སེ་འགྲོ་གི་འདུག་རྫོགས་ཆེན་ཡང་འདུག་སེ་འགྲོ་གི་འདུག་ད་དེ་ཡིན་དེ་ཡང་གཞུང་མང་པོ་ཤེས་པ་བྱས། དཔེ་ཆ་མང་པོ་བལྟས། ཨ་ནི་གཞུང་གོང་འོག་དེ་ཡི་ཚང་མ་ལ་མར་འདུག་བསྒྲིགས་ནས་ཨ་ནི་བསམ་བློ་བཏང་ཐུབ་ཡག་ཅིག་དགོས་རེད། ས་དེ་ཕྱིས་ཀྱི་པའི་མཁས་པ་ཨ་ནི་གུང་ཐང་རིན་པོ་ཆེ་གིས་འདི་གསུངས་ཡོད་རེད། གང་ལྟར་འཁོར་ལོ་དང་པོ་འཁོར་ལོ་བར་པ་དེ་ནས་ཡང་ཨ་ནི་འདུག་གསང་སྔགས་ཀྱི་ལམ་ལ་ཡང་རིམ་པས་འདུག་ཁྲིད་ཡག་ཅིག་གི། དཔེར་ན་ལ་མཐོན་པོ་ཅིག་སྒང་ལ་འགྲོ་དགོས་བྱུང་ན་སྔོན་ལ་དམའ་རིམ་ནས་འདུག་སེ་ཡར་གོམ་པ་སྤོས་ནས་ཨ་ནི་ཇེ་མཐོ་ཇེ་མཐོ་ཇེ་མཐོ་ལ་འགྲོ་ཡག་ནང་བཞིན་གསུངས་འདུག་ག་ད་དེ་རེད། ཨ་ནི་ཡུལ་གྱི་འོད་གསལ་དེ་གཏན་ལ་ཕབ། དེ་ནས་ཡུལ་ཅན་གྱི་འོད་གསལ་སྒང་ལ་འདུག་སེ་ཨ་ནི་རྣལ་འབྱོར་བླ་མེད་ཀྱི་ད་གཞུང་ནས་གསུང་ཡག་ཅིག་གཉུག་མ་ལྷན་ཅིག་སྐྱེས་པའི་ཨ་ནི་ཡུལ་ཅན་གྱི་འོད་གསལ་ཤར་ཡོང་དུས་ཙ་ནས་རགས་པ་གློ་བུར་བའི་སེམས་ཀྱི་འགྲོ་སྟངས་དེ་ཡིད་དེ་སྔོན་ལ་ཤེས་པ་བྱས། དེ་ཡིད་དེ་ཨ་ནི་ག་ཤོག་རུ་བུ་གའི་རླུང་གི་རྣལ་འབྱོར་གྱི་ཐོག་ནས་དེ་ཡིད་དེ་ཨ་ནི་རིམ་པས་ཕར་ཤུགས་ཆུང་རུ་བཏང་ཡག་ཅིག་གི། འོ་ད་བྱས་ཙང་ཀ་ང་རང་ཚོ་ནམ་རྒྱུན་རྫོགས་ཆེན་གྱི་ལྟ་བ་དང་ཕྱག་ཆེན་དང་ད་ག་ནང་བཞིན་གྱི་ད་གཞན་སྟོང་གི་དེ་བསམ་བློ་གཏོང་ས་དེའི་སྒང་ལ་སླེབས་ཤག་ས་དེ་འདྲ་ཡིན་དུས་ཕྱག་ཆེན་དང་རྫོགས་ཆེན་གྱི་རིག་པ་རྣམས་དོན་གཅིག་ཏུ་ཕལ་ཆེར་དེ་དོན་དམ་སེམས་བསྐྱེད་ཁྱད་པར་བ་ཅིག་ལབ་ཆོག་གི་མེད་འགྲོ། དོན་དམ་སེམས་བསྐྱེད་བློ་རགས་པས་སྟོང་ཉིད་མངོན་སུམ་དུ་རྟོགས་པའི་དོན་དམ་སེམས་བསྐྱེད་ཅིག་དང་། བློ་ཕྲ་བས་ཨ་ནི་སྟོང་ཉིད་རྟོགས་པའི་ད་བློ་བྱས་ནས་ཡོད་པ་ཡིན་དུས་ཙང་ནས། ག་ཞུ་དགོས་རེད་ད། གང་ལྟར་ཕྱག་ཆེན་དང་རྫོགས་ཆེན་པའི་ཁོ་མཚན་ལྡན་ཅིག་བྱུང་བ་ཡིན་ན། དོན་དམ་སེམས་བསྐྱེད་ད་དོན་དམ་སེམས་བསྐྱེད་རང་ཆགས་བསྡད་ཀྱི་ཡོད་རེད། རེད་བ། འོ་དེ་འདྲ་རེད་ཤག་རྗེ་བཙུན་མི་ལའི་གསུང་དེ་ཚོ་ནང་བལྟས་པ་ཡིན་ན། འོ་ད་ཁོང་ཕྱག་ཆེན་གསུང་གི་ཡོད་རེད། དེ་གང་ལྟར་བོད་ཀྱི་མ་གསུང་ཡོང་དུས་ཙང་ནས་ག་ས། འབྲས་བུ་ས་དང་ལམ་དང་མེད། འདི་གོ་ད་ག་ས། དོན་དམ་བདེན་པའི་དབང་དུ་ནི། དགེ་བའི་སངས་རྒྱས་ཉིད་ཀྱང་མེད། འབྲས་བུ་ས་དང་ཅི་ལ་མེད་ཟེར་ནས་ད་གསུངས་བཞག་དེ་གསལ་པོ་ཞེ་དྲག་རེད་ཤག་ད་ཕྱག་ཆེན་དང་རྫོགས་ཆེན་གྱི་ཡང་ཅིག་མིང་ཐོགས་ཚད་ལོག་གི་ཡང་གང་ལྟར་ཡུལ་ཅན་འོད་གསལ་ལ་གཙོ་འདོན་རུ་བྱས། ཡང་ཡུལ་གྱི་འོད་གསལ་ལ་ཡང་ཏོག་ཙམ་ཅིག་ལྷོད་ཡངས་འགྲོ་བསྡད་ཡ་དེ་འདྲའི་ཡོད་པའི་བཟོ་ཞིག་འདུག་ཤེས་སོང་ང་། གང་ལྟར་ཡུལ་གྱི་འོད་གསལ་དང་སྔོན་ལ་ཡུལ་གྱི་འོད་གསལ་དེ་དབུ་མ་འཇུག་པ་དང་འཇུག་པ་རང་འགྲེལ་དེ་ཚོའི་གྲས་བལྟས་ནས་ཡུལ་གྱི་འོད་གསལ་གྱི་རྣམ་གཞག་དེ་ཡག་པོ་ཤེས་པ་བྱས། དེ་ནས་ཨེ་ནི་རླུང་སེམས་ཀྱི་ཉམས་ལེན་བྱས་ནས་རེད་ད། ཅིག་ག་ས་བཅུག་དེ། ག་ས་དེ་མིང་དེ། ག་ ལུས་ལ་གནད་དུ་བསྣུན་གསུངས་ཡོད། འོ་དེ་ཨེ་ནི་གང་ལྟར་ཨེ་ནི་གསང་སྔགས་ཀྱི་དཔེར་ནཱ་རོ་ཆོས་དྲུག་ཟེར་རོ། ནཱ་རོ་ཆོས་དྲུག་དེ་འདྲའི་གི་ཉམས་ལེན་གྱི་ཐོག་ནས་ཨེ་ནི་རགས་པ་གློ་བུར་བའི་རླུང་སེམས་དེ་ཕར་ཤུགས་ཆུང་རུ་ཕྱིན། ཨེ་ནི་ཇི་ཙམ་གྱིས་རགས་པ་གློ་བུར་བའི་རླུང་སེམས་དེ་མར་ཕྲ་རུ་ཕྱིན་པའི་ཚོད་ཀྱིས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་རྣམ་པ་རུ་ཁོ་ཏོག་ཙམ་ཡར་གསལ་རུ་འགྲོ་ཡ་ཅིག་གི། ཨེ་ནི་གང་ལྟར་རང་བཞིན་བརྒྱད་ཅུའི་ཀུན་རྟོག་ཨེ་ནི་སྣང་བའི་རང་བཞིན་གྱི་རྟོག་པ་33། མཆེད་པའི་རང་བཞིན་གྱི་རྟོག་པ་40། ཨེ་ནི་ཉེར་ཐོབ་ཀྱི་རང་བཞིན་གྱི་རྟོག་པ་བདུན། འོ་ད་འདི་གྱིས་དེ་ཨེ་ནི་རྟོག་པ་ཁོ་རང་ཕར་ཅིག་བདེན་མེད་བསམ་བློ་བཏང་ནས་འགོག་ཡག་སྐད་ཆ་མེད་པ་བྱས། རྟོག་པ་གཡོ་བྱེད་ཀྱི་རླུང་འདི་ཕར་ཕྲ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 ་རུ་བཏང་ནས། འོ་དེ་འདྲ་ཅིག་རེད། ཨོ་ཁེ། བྱས་ཙང་ཀ་དོན་དམ་སེམས་བསྐྱེད་དང་ཕྱག་ཆེན་རྫོགས་ཆེན་པའི་རྣལ་མ་ཅིག་བྱུང་པ་ཡིན་ན་དོན་དག་གཅིག་པ་རེད། ཨོ་ཁེ། ད་ག་དོ། Next. Your Holiness, with your blessing, the group of the Russian scientists led by the member of the Russian ཚན་རིག་པའི་ Academy of Sciences, Svyatoslav Medvedev, བོད་ཀྱི་Russian Academy of Science ཟེར་ཅིག་ཚན་རིག་པ་གི་སྡེ་ཚན་ཁ་ཤས་ཤིག་ཡོད། Major Tibetan monasteries in South India. ཁོ་རང་ཚོ་རྒྱ་གར་ལྷོ་ཕྱོགས་ཀྱི་དགོན་པའི་ནང་ལོགས་ལ་ཞིབ་འཇུག་དེ་འདྲ་གནང་བྱས་ནས། དེའི་ནང་ལ་ཡོད་མཁན་ཞིབ་འཇུག་ནང་ཕེབས་མཁན་པྲོ་ཕེ་སར་ཀབ་ལམ་གྱིས་ཨ་ནི་དྲི་བ་ཕུལ་གྱི་རེད། За ваше учение, за ваш искренний интерес к нашей нейронауке, за поддержку наших исследований. Для современных ученых буддизм уже давно является той книгой, где они надеются найти གནའ་དུས་དེང་རབས་ཀྱི་ཀླད་རྩའི་ཚན་རིག་གི་འཕྲུལ་ཆས་མེད་ཀྱང་ནང་ཆོས་སུ་ཤེས་བྱའི་མཛོད་ཆེན་འདི་དག་ཇི་ལྟར་གྲུབ་པ་ཡིན། ད་དུས་སུ་དེ་ཁ་སང་ཚན་རིག་པ་འདྲ་བོ་བྱས་ན་ཨ་ནི་ཅིག་འཕྲུལ་ཆས་དང་དེ་འདྲ་མང་པོ་ཞིག་མཐོང་ནས་ཨ་ནི་གནས་ཚུལ་ཞིབ་འཇུག་བྱེད་དགོས་རེད། སྔོན་མ་དེ་འདྲ་ཡིན་ན་དེ་འདྲའི་གི་འཕྲུལ་ཆས་དང་དེ་འདྲ་གང་ཡང་མེད་པ་ཡིན་ན་ཡང་ད་དཔེ་སེམས་ཀྱི་གནད་དོན་ཞིབ་ཚགས་པོ་དེ་འདྲའི་ཨ་ནི་སློབ་སྦྱོང་ཁ་ས་འགྲེལ་བཤད་རྒྱག་ཡོང་སྐོར་དེ་ག་འདྲ་བྱུང་བ་རེད། དེ། སངས་རྒྱས་པའི་གཞུང་གི་ནང་ལ་ཨ་ནི་སྤྱིར་བཏང་དབུ་མ་དང་ཕར་ཕྱིན་དང་དེ་ཚོའི་ནང་ལ་ཀླད་པའི་སྐོར་དེ་འདྲ་འགྲེལ་བཤད་གང་ཡང་ཡོད་མ་རེད། ད་སྔགས་རྒྱུད་སྡེ་བཞི་ཕྱེ་ནས་ཨ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པ་ཟེར་ནས་རྒྱུད་སྡེ་བཞི་ཕྱེ་བའི་བླ་མེད་ཀྱི་སྐབས་ལ་ཡང་ཨ་ནི་ཅིག་རྩ་རླུང་ཐིག་ལེའི་ཉམས་ལེན་ལ་བརྟེན་ནས་ད་གང་ལྟར་ཤེས་པ་ཕྲ་རགས་དབྱེ་བ་ཕྱེ་ཡ་དེ་སྔགས་བླ་མེད་སྐབས་ནས་གསུང་གི་འདུག་ག། བྱས་ཙང་ཀ་དེ་དུས་ཀླད་རྩའི་དམིགས་བསལ་གྱི་བོད་ཀྱི་སློབ་སྦྱོང་དང་གང་ཡང་ཡོད་མ་རེད་དེ། ཡིན་ནའི་ད་སེམས་ཕྲ་རགས་མར་བཤད་ཡོང་དུས་ཙང་ནས་ཨེ་ནི་རེད་དང་ཅིག་གི་ཀླད་པ་དང་འབྲེལ་བ་ཡོད་བསྡད་པ་ཅིག་གི། བྱས་ཙང་དེ་རིང་ཁ་སང་ད་ཅིག་གི་ཀླད་རྩའི་རིག་གནས་ཡོད་བསྡད་མཁན་དེ་ཚོ་གྲས་ད་ཨེ་ནི་ང་ཚོ་འདུག་སེ་གོ་བསྡུར་བྱེད་དུས་པའི་ཤེས་པ་ཕར་ཕྲ་རུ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 ་ཕྱིན་ནས་ཨེ་ནི་དཔེར་ན་ང་ཚོ་ནམ་རྒྱུན་ད་དཔེར་ན་དབུགས་འགྲོ་འོང་དེ་ཆད་པའི་མཚམས་ལ་ཨེ་ནི་སྙིང་གཡུག་ཡ་དེ་འགག། ཨེ་ནི་ཀླད་པ་ལ་ཡར་ཁྲག་རྒྱུག་ཡ་དེ་ཨེ་ནི་འགག་འགྲོ་གི་ཡོད་རེད། དེ་བྱེད་དུས་ཨེ་ནི་ག་སོ་ད་ཨེ་ནི་ད་ཤི་བ་ཟེར་དེ་ད་འདུག་སེ་བརྩི་གི་ཡོད་རེད། ད་དེ་རིང་ཁ་སང་ང་ཚོ་མཐོང་ཆོས་རང་ལ་ཡ་ཨེ་ནི་ཅིག་རླུང་འདི་རླུང་སྒོམ་ཡ་ད་དེ་འདྲ་བྱས་ནས་ཨེ་ནི་དཔེར་ན་ད་མི་ཡང་ད་ག་སོ་ར་རྣམ་ཤེས་འགགས་ནས་ཤི་འགྲོ་མཁན་དེ་འདྲའི་ཨེ་ནི་ཕུང་པོ་སོས་པ་བྱས་བསྡད་ཀྱི་འདུག་ག། ཉི་མ་ཁ་ཤས་པའི་ཕུང་པོ་སོས་པ་བྱས་བསྡད་ཀྱི་འདུག་ག། ད་དེ་ཚན་རིག་རྐྱང་རྐྱང་གི་ཐོག་ནས་བཤད་པ་ཡིན་ན་དེ་འགྲེལ་བཤད་རྒྱག་ཡ་མེད་བསྡད་པ་ཅིག། བྱས་ཙང་སྔས་མ་ད་དེ་རྒྱ་གར་ལ་ཡ་ཡུན་རིང་ཤོས་སྡོད་མཁན་ཅིག་གིས་བདུན་ཕྲག་གསུམ་ཙམ་བསྡད་རེད། ལགས་རེད། བདུན་ཕྲག་གསུམ་ཙམ་པའི་ཨེམ་ཆི་བལྟས་ནས་ཡོང་དུས་ཙམ་ནས་ག་སོ་རེད་པ་གི་སྙིང་གཡུག་ནས་ཅིག་ཁྲག་ཀླད་རྩ་ལ་རྒྱུ་ཡ་དེ་དཔེ་འགག་ཚར་རེད། བྱས་ནས་རེད་དེ་ཡིན་ནའི་ཕུང་པོ་དེ་དཔེ་སོས་པ་བྱས་འདུག་སེ་བསྡད་ཀྱི་འདུག་ག། བྱས་ཙང་ཀ་ད་ཅིག་ཀླད་རྩའི་དེ་རིང་ཁ་སང་དཔེར་ན་དེ་ཀླད་རྩ་རྐྱང་རྐྱང་སྐད་ཆ་ཐོག་ནས་བཤད་པ་ཡིན་ན་ཨེ་ནི་ ཕལ་ཆེར་ད་འགྲེལ་བཤད་རྒྱག་ཡ་མེད་བསྡད་པའི་བཟོ་འདྲ་ཅིག་ད་འདིའི་འགྲེལ་བཤད་རྒྱག་ཡ་འདི་རགས་པ་གློ་བུར་བ་ཅིག་གི་ཀླད་རྩ་དང་འབྲེལ་བསྡད་མཁན་འདི་ཡིན་འདི་ཕར་འགག་ཨ་ནི་ཕྲ་བ་གཉུག་མའི་སེམས་འདི་མུ་མཐུད་ནས་ཕུང་པོའི་ནང་ལ་བསྡད་བསྡད་དུས་ཙང་ནས་ཕུང་པོ་གསོད་པ་ཞིག་བསྡད་བསྡད་མཁན་ཅིག་གིས། ད་གཞི་ནས་དེ་རིང་ཁ་སང་ད་ཀླད་རྩའི་མཁས་པ་དེ་འདྲའི་གཞི་ནས་ད་འདི་ཡང་ག་ཟེར་དགོས་རེད། གནས་ཚུལ་གསར་པ་ཞིག་ཆགས་ནས་ཉམས་ཞིབ་བྱེད་ཡ་དང་གོ་བསྡུར་བྱེད་ཡ་དེ་འདྲའི་ང་ཡི་ངོ་ཤེས་པ་དེ་འདྲའི་དཔེར་ན་ཨ་མི་རི་ཀའི་ད་རི་ཅར་ཌི་ཝིན་སན་ཀླད་པའི་མཁས་པ་རེད་པ་བྱས་འདུག་གོ་བསྡུར་བྱས། ཨ་ནི་མོ་སི་ཀོ་གི་ཡང་མོ་སི་ཀོ་ཡུ་ནི་ཝར་སི་ཊི་གི་གཅིག་ཡོད། བྱས་ནས་ཁོང་གིས་ད་མ་གི་རྒྱ་གར་ལྷོ་ཕྱོགས་ལ་ཡང་ཐུགས་དམ་བཞུགས་མཁན་དེ་ཚོའི་གྲས་ལ་ཅིག་གི་ཀླད་པ་དམིགས་བསལ་གྱི་ད་བརྟག་དཔྱད་བྱེད་ཡ་ཅིག་གི་སྐོར་ཕ་གི་གྲ་སྒྲིག་ཅིག་བྱས་བཞག་ཡོད་རེད། ས་འདུག་བྱས་ནས་དཔེར་ན་ཉེ་བའི་ཆར་ལ་ཡིན་ནའི་ཡང་གྲོངས་ནས། ད་སྤྱིར་བཏང་ཨེམ་ཆི་བལྟས་པ་ཡིན་ན་ཤི་བ་རེད། ཤི་ཚར་རེད། རེད་དེ་ཕུང་པོ་གསོད་པ་ལ་བསྡད་བསྡད་མཁན་ཉེ་ཆར་ཡིན་ནའི་དེ་འདྲ་ཁ་ཤས་བྱུང་སོང་བ། བྱས་ཙང་འོ་ད་འདི་གི་དེ་ཨ་ནི་ཀླད་པའི་ལས་ཀ་ཕལ་ཆེར་འགག་ཚར་རེད། རེད་པ། རེད་དེ་ཁོ་ཕུང་པོ་རྙིང་པ་མ་ཆགས་ཡ་ཅིག་གི་དེ་ཕྲ་བ་གཉུག་མའི་སེམས་ཟེར་ཡ་ཅིག་ད་ཡོད་བསྡད་པ་ཅིག་གི། བྱས་ཙང་ད་དེ་ཚོའི་གྲས་ད་གཞི་ནས་ཅིག་གི་ཚན་རིག་པ་མཉམ་དུ་ལ་ཡ་ག་སོར་གོ་བསྡུར་བྱེད་ཡ། ཉམས་ཞིབ་བྱེད་ཡ། ཨ་ནི་གོ་བསྡུར་བྱེད་ཡ་དེ་འདྲའི་ད་ཏན་ཏན་ཡོད་པའི་བཟོ་འདྲ་ཞིག་འདུག་འཕྲུལ་ཆས་མེད་ཀྱང་ནང་ཆོས་སུ་ད་དེ་ཡང་ད་སྔགས་བླ་མེད་ཀྱི་གཞུང་གི་ནང་ལོགས་ནས་རྩ་རླུང་ཐིག་ལེ་བཤད་པའི་ནང་ལ་ད་དེ་འབྲེལ་བ་ཡོད་རེད་མ་གཏོགས། གཞན་མདོ་ཕྱོགས་དང་རྒྱུད་སྡེ་འོག་མའི་ནང་ལོགས་ལ་ཡ་ཨ་ནི་རླུང་སེམས་ཕྲ་རགས་སྐད་ཆ་དེ་ཡོད་མ་རེད། བྱས་ཙང་ཀ་ད་ཅིག་གི་ནཱ་རོ་ཆོས་དྲུག་གོང་མའི་བཟོ་འདྲ་ཅིག་དེ་འདྲས་ཀྱི་ཨ་ནི་རྩ་རླུང་གི་ཉམས་ལེན་བྱེད་མཁན་དེ་འདྲས་ལ་ཡ་ཨ་ནི་དེ་ཏོག་ག་སོགས་རེད། ཉམས་ཞིབ་བྱེད་ཡ་དང་གོ་བསྡུར་བྱེད་ཡ་ཡོད་བསྡད་པ་རེད་ཤག་ཨོ་ཡ། Thank you. Thank you very much, Your Holiness. Our next question བཀའ་དྲིན་ཆེ་ཞུ་བའི་ཆེད་དང་དྲི་བ་གཉིས་པ་འདི་ཡང་བསྐྱར་སེན་པི་ཊར་སི་བྷག་ནས་རེད། Miss was sent to us from the Ivolginsky Datsan in Buryatia. དཱ་སྟན་ཟེར་ཅིག་བུ་རི་ཡ་ནས། Доброе утро. От всей Сангхи России мы благодарим вас за возможность получить сейчас учение Будды. མི་རྟག་པ་ཞེས་པ་དེ་སྐད་ཅིག་སྐད་ཅིག་གཅིག་པ་ལ་ཟེར་གྱི་ཡོད། Долгих лет жизни и крепкого-крепкого здоровья. ད་ང་རང་ཚོ་ནམ་རྒྱུན་སྐད་ཅིག་མའི་ཡུན་ཚད་དེ་ཆུ་ཚོད་ཀྱི་སྐར་ཆའམ་སྐར་མའི་ཆ་ཤས་ཇི་ཙམ་ལ་འཇོག་གམ། ཡང་ན་ཨ་ནི་ཀུན་འགྲོ་ལྔ་པོ་དུས་མཉམ་དུ་སྐྱེས་སམ་རིམ་གྱིས་སྐྱེ་བ་ཡིན་ནམ། ཨ་ལས། མི་རྟག་པའི་ཟེར་སྐད་ཅིག་མ་དེ་ང་ཚོ་ཆུ་ཚོད་ནང་ལོགས་ལ་སེ་ཀེན་ལ་སྐད་ཅིག་མ་ཟེར་བྱས་དེ་འདྲ་གོ་གི་རེད། དེ་མིན་པ་ག་འདྲ་རེད་ཟེར་བྱས། དེ་ནས་སེམས་བྱུང་35་ནང་ནས་ཀུན་འགྲོ་ལྔ་དང་ཡུལ་དངོས་ལྔ་ཟེར་བྱས་ཀུན་འགྲོ་ལྔ་ཅིག་ཡོད་རེད་བ། ཀུན་འགྲོ་ལྔ་དེ་དུས་མཉམ་དུ་སྐྱེ་གི་རེད། ཡང་རིམ་ཅན་དུ་སྐྱེ་གི་རེད། མི་རྟག་པ། ད་མི་རྟག་པ་ཕྲ་རགས་མང་པོ་བཤད་ཀྱི་འདུག་བ། དཔེར་ན་ང་རང་ཚོ་སྐྱེས་ཨེ་ནི་གཞུག་གུ་ཤི་བའི་ཁ་ཐུག་ལ་ཡང་མི་རྟག་པ་ཟེར་ནས་བཤད་ཡོད་རེད་བ། ཨེ་ནི་དཔེར་ན་ཁ་ས་ད་རེས་འདུག་ཟེར་ནས་མི་རྟག་པ་བཤད། ད་དེ་འདྲས་ཀྱི་ཁོ་འགྱུར་བ་འགྲོ་ཡ་དེ་ཁོ་སྐད་ཅིག་སྐད་ཅིག་གི་འགྱུར་བ་ཞིག་མེད་ན་འགྱུར་བ་རགས་པ་དེ་ཡོང་ཤེས་ཀྱི་མ་རེད་བ། ས་དེ་འདྲ་ཡིན་དུས་ད་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་ཡ་ཅིག་པའི་རྡུལ་ཕྲ་རབ་སྒང་བརྩིས་པ་ཡིན་ནའི་ཁོ་རྟག་ཏུ་གཡོ་བའི་རང་བཞིན་ཆགས་འདུག་ད་གིན་མ་ཞིག་ལབ་ས་རེད། རྟག་ཏུ་གཡོ་བའི་རང་བཞིན་ས་དེ་འདྲ་ཡིན་དུས་ཙང་ན་ཁོ་ག་དུས་ཡིན་ནའི་འགྱུར་འགྲོ་མཁན་ཅིག་དང་གཡོ་བསྡད་མཁན་ཅིག་གི་གཡོ་བའི་རང་བཞིན་ས་དེ་འདྲ་ཡིན་དུས་ང་ཚོས་ད་འདུས་བྱས་སོ་ན་མི་རེད་པ། སྐད་ཅིག་སྐད་ཅིག་གིས་འཇིག་པའི་རང་བཞིན་རེད་ཟེར། ད་དེ་སྐད་ཅིག་ཟེར་ལབ་དུས་ཕལ་ཆེར་སེ་ཀེན་ལས་ད་མགྱོགས་པའི་བཟོ་འདྲ་ཅིག་ཕལ་ཆེར་རེད། དེ་འདྲས་ཀྱི་ཁོ་སྐད་ཅིག་སྐད་ཅིག་གི་འགྱུར་བ་ཅིག་མེད་ན་འགྱུར་བ་རགས་པ་འདི་ཡོང་ཤེས་ཀྱི་མ་རེད་པ། དེ་རིགས་པས་བལྟས་ནས་ཤེས་ཀྱི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་མི་རྟག་པ་ཞེས་པ་སྐད་ཅིག་སྐད་ཅིག་གི་མི་རྟག་པ་ཕྲ་བ་ལབ་ན་དེ་རེད། སྐད་ཅིག་སྐད་ཅིག་གི་འཇིག་པ་དེ་རེད། ད་མི་རྟག་པ་རགས་པ་ལབ་ན་ང་ཚོ་མི་ཚེ་གཅིག་གི་ལ་བཤད་ཐུབ་ཀྱི་རེད། བསྐལ་པ་གཅིག་ལ་བཤད་ཐུབ་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་མི་རྟག་པ་ཟེར་ཡ་དེ་ཨ་ནི་ལྟོས་ཆོས་ཤིག་རེད། ལྟོས་གཞི་གཞི་ཁོ་ར་ཨ་ནི་ ཕྲ་རགས་ཀྱི་ཐོག་ནས་མི་རྟག་པ་ཕྲ་རགས་བཞག་ཐུབ་ཀྱི་རེད་པ། སྐད་ཅིག་མའི་ཡུན་ཚད་འདི་ཆུ་ཚོད་ཀྱི་སྐར་ཆའམ་སྐར་ཆའི་ཆ་ཤས་ཇི་ཙམ་ཞིག་ལ་བྱས་ཙང་ཨ་འདྲ་ཟེར་དེ་རེད། མི་རྟག་པ་ཕྲ་མོ་ལབ་ན་ད་རྟག་ཏུ་ཕ་གི་ད་འགྱུར་བསྡད་མཁན་ཅིག་གི་ཚེ་དེ་འདྲ་ཡིན་དུས་དཔེར་ན་སྐར་ཆ་གཅིག་ཟེར་ལབ་ཐུབ་ཀྱི་ཡོད་ན་མེད་ན་དེ་ལས་བས་མགྱོགས་པོ་ཆགས་ཀྱི་མེད་འགྲོ། རེད་པ། སྐད་ཅིག་སྐད་ཅིག་ཟེར་ལབ་དུས་ནི་སྐར་ཆ་གཅིག་ལས་ད་ཁོ་ཡང་ད་ཆ་མང་པོ་བཞག་ཐུབ་ཀྱི་རེད་པ། ཁོ་གཡོ་བའི་རང་བཞིན་རེད་པ། ས་ཁོའི་མགོ་མའི་ཡ་གཅིག་དང་མཇུག་གི་ཡ་གཅིག་ཕྱོགས་རབ་གཅིག་ཁོ་ཡོང་བསྡད་ཡ་གཅིག་ས་དེ་འདྲ་ཡིན་དུས་གཡོ་བའི་རང་བཞིན་ཡིན་ཕྱིན་ཆད་ལ་པའི་སྐད་ཅིག་ཀྱང་མི་སྡོད་པ་ཁོ་འགྱུར་བསྡད་མཁན་ཅིག་ཡིན་པ་ཡིན་དུས་ད་པའི་སེ་ཀན་ལས་ཕྲ་བ་བཟོ་ཅིག་མིན་འགྲོ། ཕལ་ཆེར་རེད། ཆུ་ཚོད་སྐར་ཆའམ་སྐར་ཆའི་ཆ་ཤས་ཇི་ཙམ་ཞིག་ལ་འཇོག་གམ། ད་གཞན་ཡང་ཀུན་འགྲོ་ལྔ་པོ་དུས་མཉམ་དུ་སྐྱེས་པ། ག་ས། ཚོར་དང་། ཚོར་བ་སེམས་པ་འདུ་བྱེད་ཡིད་ལ་བྱེད་པ་རེག་པ་གང་། སེམས་ཀུན་གྱི་འཁོར་དུ་འགྲོ་ཕྱིར་ཀུན་འགྲོ་ལྔ་ཞེས་པ་ཡིན་ཟེར་ནས་ད་དེ་སྤྱིར་བཏང་ཚོར་བ་འདུ་ཤེས་ཨེ་ནི་ག་རེ་གོ། སེམས་པ། འདུ་ཤེས། འདུ་ཤེས་འདུ་བྱེད་ཨང་། ཟེར་ད་ག་ད་གཙོ་སེམས་ཀྱི་བྱེད་ལས་རུ་ཅིག་གཙོ་སེམས་ཀྱི་བྱེད་ལས་རུ་ཅིག་རེད་ས་དེ་འདྲ་ཡིན་དུས་གཙོ་སེམས་ཚང་མ་ལོག་ལ་ཡ་ཁོ་ཕ་གི་ཡུལ་རིག་ཡག་རུ་ཅིག་དང་ཚོར་བ་རུ་ཅིག་དང་ཅིག་དེ་འདྲ་གི་འདུ་ཤེས་དེ་ཚོའི་གྲས་དེ་གཙོ་སེམས་ཚང་མ་ལོག་འཁོར་ལ་ཡ་ཡོད་པ་ཡིན་དུས་ཙང་ནས་གཙོ་སེམས་ཀུན་གྱི་འཁོར་དུ་ནི་འགྲོ་ཕྱིར་ཀུན་འགྲོ་ཞེས་བྱའོ། གཞན་ཡང་ཀུན་འགྲོ་ལྔ་པོ་ཕལ་ཆེར་དུས་མཉམ་དུ་འགྲོ་གི་ཡོད་རེད། དུས་མཉམ་དུ་འགྲོ་གི་ཡོད་རེད། གཙོ་སེམས་གཅིག་ལ་ཁོ་གཅིག་ཚོར་ཡག་གི་ཆ་གཅིག་གི་འདུ་ཤེས་ཀྱི་ཆ་དེ་རྗེས་ལ་ཨེ་ནི་སེམས་བྱུང་དེ་ཡིན་འདུག་ཟེར་གྱི་འདུག་བ། ཡ། ཨེ་ནི་ག་འདུག་ད། ད་next. Your Holiness, we have again a question from Rinpoche Baksha Datsan. རིན་པོ་ཆེ་བག་ཤ་བུ་རི་ཡད་ནས་ཡང་བསྐྱར་དྲི་བ་ཅིག་ཕུལ་བ་ཡིན། Valentina Gabagueva. ཝ་ལེན་ཊི་ན་ག་བུ་བུ་ཡེ་བའི་ཞུ་རེད། ཨ་ཡ་བ་ལ་Buddhist Association ཟེར་དེ་འདྲ་ཚོགས་པ་ཅིག་ནང་པའི་ཚོགས་པ་ཅིག་འདི་གི་ཚོགས་གཙོ་དེས་དྲི་བ་ཕུལ་རེད། Прорабатывать ту или иную жизненную ситуацию. Например, когда заболевает སོ་སོའི་ནང་མི་དང་གཉེན་འབྲེལ་ལ་དཀའ་ངལ་འཕྲད་པ་སོགས་མི་ཚེའི་ནང་གནས་ཚུལ་འདྲ་མིན་བྱུང་ཡང་སྐབས་དེ་དག་ལ་གདོང་ལེན་ཇི་ལྟར་བྱེད། ད་སོ་སོའི་གཉེན་ཉེ་དུ་ལ་སོགས་པའི་དཀའ་ངལ་འཕྲད་དུས་ཨ་ནི་གནས་ཚུལ་འདྲ་མི་འདྲ་བྱུང་དུས་ཨ་ནི་གདོང་ལེན་ག་འདྲ་ཞིག་བྱེད་དགོས་རེད་ཟེར་ཞིག་རེད་ཤག་དེ་སོ་སོའི་ནང་མི་དེ་གི་ན་བ་དང་ད་དེ་འདྲ་ག་དུས་ང་ཚོས་ཆོས་ཕྱོགས་ཐོག་ནས་ཕན་ཐོགས་ག་འདྲ་ཞིག་བྱེད་དགོས་རེད། ད་དེ་ཡང་ད་སྤྱོད་འཇུག་ནས་གསུང་ཡག་དེ་སྡོམ་ཆེན་པོ་ཅིག་རེད། ཨ་ནི་ག་ད་ཨ་ནི་སྡུག་བསྔལ་འཕྲད་ཡིན། ད་སྡུག་བསྔལ་ཆེ་ས་ལ་ཆེ་ས་ག་སོ་ད་ག་ད་ང་རང་ཚོའི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་དང་ཨ་ནི་དེ་ད་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཡོད་ཕྱིན་ཆད་ལ་སྡུག་བསྔལ་སྣ་ཚོགས་པ་ཅིག་ག་དུས་ཡིན་ནའི་ཁོ་ཡོད་ཡོད་རེད་བ། འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་ཟེར་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཟེར་ནས་གསུང་གི་འདུག་བ། བྱས་ཙང་ག་ད་དེ་འདྲའི་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཡ་ཨ་ནི་ཞེས། སྔོན་ལ་ཆེ་ས་ནས་བསམ་བློ་བཏང་ན། ཅིག་ད་གང་ལྟར་པའི་ཆེ་ས་འཛམ་བུ་གླིང་ད་གའི་ཐོག་མར་ཆགས་པ་རེད། ད་ག་ལེ་ག་ལེ་ལ་ཨེ་ནི་འཇིག་འགྲོ་གི་རེད། པའི་ཆེ་ས་ནས་བཤད་པ་ཡིན་ན་འཛམ་བུ་གླིང་ཁོ་རེ་ད་འདུག་ག་ལེ་ག་ལེ་འཇིག་འགྲོ་གི་ཡོད་རེད། དེ་བྱས་ནས་ཨེ་ནི་ང་རང་ཚོའི་ལུས་འདི་འདྲ་ཞིག་བླངས་ཕྱིན་ཆད་ལ་ཡ་ཁོ་སྐྱེ་རྒ་ན་འཆིའི་སྡུག་བསྔལ་ཟེར་ཡ་དེ་ཡོད་པ་རེད། རེད་དང་། ད་དེ་ནས་ང་རང་ཚོ་མི་དུང་ཕྱུར་ད་70་ཙམ་ཞིག་ཡོད་བསྡད་པ་དེ་གི་ཚང་མ་ལོག་ལ་ཡ་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཡོང་བསྡད་ཡ་རེད། ད་ཅིག་དམིགས་བསལ་དེ་རིང་ཁ་སང་ནད་ཡམས་འདི་བཟོ་འདྲ་བོ་ཨེ་ནི་ཅིག་སོ་སོའི་ནང་མི་དང་གཉེན་འབྲེལ་ལ་ཡ་ཡང་དེ་རིང་ཁ་སང་ནད་ཡམས་འདི་བཟོ་འདྲ་དེ་འདྲ་དམིགས་བསལ་གྱི་ཅིག་བྱུང་བའི་ཁ་ཐུག་ལ་ཡ་ད་གང་ལྟར་སྤྱོད་འཇུག་འདི་གསུང་ཡ་དེ་སྡུག་བསྔལ་དེ་ཕར་བསམ་བཏང་ད་དེ་སྡུག་བསྔལ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་པ། ས་དེ་འདྲ་ཡིན་དུས་ཙང་དཔེར་ན་ནད་ཡམས་འདི་ཚོར་ཆ་བཞག་ན་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ད་ཁོ་ཅིག་འབད་རྩོལ་བྱས་ནས་སྡུག་བསྔལ་དེ་སེལ་ཐུབ་ཡ་ཅིག་རེད་དོ་རེད་མི་འདུག་སྡུག་བསྔལ་དེ་སེལ་ཐུབ་ཡ་ཅིག་ཡིན་ན་ཨ་ནི་སེམས་ཞུམ་མ་བསྡད་པ་བྱས་རེད་ད། ཨ་ནི་འབད་རྩོལ་བྱས་ནས། སོ་སོ་སེམས་ལ་ཞུམ་པ་མ་བྱེད་པ་བྱས་ནས་པའི་སྙིང་སྟོབས་བསྐྱེད་ནས་ཨ་ནི་སྡུག་བསྔལ་དེ་སེལ་ཡག་གི་ཐབས་ཤེས་བྱ་བ་རེད། ག་རེ་ཟེར་དེ། གལ་ཏེ་བཅོས་སུ་ཡོད་ན་ནི། ཨོ་དེ། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་བྱ་ཅི་དགོས། ད་དཔེར་ན་སྐྱེ་བའི་ཐ་མ་འཆི་བ་རེད། དེ་འདྲའི་གི་བཟོ་འདྲ་ཅིག་འདུག་ད་བཅོས་སུ་མེད་པ་ཅིག་ཡོང་པ་ཡིན་ན། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱས་ཅི་ཕན། ཨ་ནི་ཐབས་ཤེས་བྱས་ནས་སྡུག་བསྔལ་འདི་ཕར་སེལ་ཐུབ་ཡ་ཅིག་གི་རྩ་བ་ནས་མེད་པ་ཞིག་ཡིན་པ་ཡིན་ན། ཨ་ནི་སྡུག་བསྔལ་བྱས་ནས་ཕན་ཐོགས་ཡོད་མ་རེད། རོ་ཁོ་རང་བཞིན་རེད་བ། དཔེར་ན་ད་གིན་ཡང་ད་ཕྲ་བའི་མི་རྟག་པ་བཤད་པ་ནང་བཞིན་རེད། ཁོ་འདུག་སེ་འགྱུར་འགྲོ་ཡ་དེ་ཁོ་རང་བཞིན་ལྷན་སྐྱེས་ཀྱི་ཁོ་གནས་སྟངས་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་དེ་ལ་ཅིག་སེམས་ཁྲལ་བྱས་ནས་ཕན་ཡག་གི་མི་འདུག་བ། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་བྱ་ཅི་དགོས། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱས་ཅི་ཕན། འདི་བསམ་སྟངས་རེད་ཤག་ཨ་ནི་ག་ད་ཅིག་ག་ཚོད་ཐུབ་ཐུབ་ཀྱི་འབད་རྩོལ་བྱས། ཅིག་ན་དུས་ཨ་ནི་དཔེ་སེམས་ཞུམ་ནས་མ་བསྡད་པ་བྱས། ག་ཚོད་ཐུབ་ཐུབ་ཀྱི་འབད་རྩོལ་བྱས། འབད་རྩོལ་བྱས་ནས་ཨ་ནི་ཁོ་ཁ་སོར་ཕར་དྲག་ཡག་ཅིག་སྡུག་བསྔལ་དེ་སེལ་ཡག་ཅིག་མ་བྱུང་ན་ད་ཨ་ནི་ང་རང་ཚོ་ད་སྤྱིར་བཏང་ད་ནང་པའི་ཆོས་བྱེད་མཁན་ཞིག་ཡིན་པ་ཡིན་ན་ད་སོ་སོའི་ལས་རེད་ཟེར་བསམ་བཏང་ན་ཨ་ནི་སྡུག་བདེ་ཤོས་རེད། ཤེས་སོང་། ཨོ་ཡ། Your Holiness, do we have more time for questions? Because we have some more questions. དྲི་བ་ཁ་ཤས་ཤིག་ཕུལ་ཡས་ཀྱི་དུས་ཚོད་ཐུགས་ཁོམ་ཡོད་ན། སྐྱབས་མགོན་རིན་པོ་ཆེ་ལ་ཡོད་པ་ཡིན་ན་ཕུལ་ཆོག་ཅིག We have a question from Yuri Vikulin from Saint Petersburg. It was སེན་པི་ཏེར་སྦུག་ནས་ཡུ་རི་ཝི་ཀོ་རི་ཟེར་ཅིག་དྲི་བ་ཞིག་འདུག་འདི་ངས་སྒྲོག་སྦྱང་ཞུ་ཆོག་པ་ཅིག Freedom of speech and Islamic religion. ཉེ་ལམ་ཧྥ་རན་སི་ལུང་པ་འདི་ནང་ལ་དོན་རྐྱེན་ཁག་གི་གནས་ཚུལ་ཛ་དྲག་ཏུ་བཏང་བ་ལ་བརྟེན། ཡོ་རོབ་ཀྱི་སྨྲ་བརྗོད་རང་དབང་དང་ཁ་ཆེའི་ཆོས་ཀྱི་ལྟ་བ་དམ་འཛིན་བྱེད་པ་གཉིས་བར་འགལ་འདུ་མེད་པ་ཇི་ལྟར་དགོས་སམ། ད་འདི་དེ་འདྲ་ཡུ་རོབ་ལ་དཀའ་ངལ་ཅིག་ཡོད་རེད། ཧྥ་རན་སི་ལ་ལྷག་པར་དུ། འོ་དེ་ཡིན་དུས་ཁོང་ཚོ་སྨྲ་བརྗོད་རང་དབང་ཐོག་ནས་གནང་སྟངས་ཁ་ཤས་ཤིག་ཡང་ཁ་ཆེ་གི་དགོངས་ཚོའི་སེམས་ལ་མ་བབས་ཕྱིན་དེ་འདྲ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། འོ་དེའི་སྐོར་དྲི་བ་རེད་ཤག་བར་འགལ་འདུ་མེད་པ། ད་འཕྲལ་སེལ་ཅིག་གིས་ཁ་སང་ད་ཁ་ཆེའི་ཆོས་ཏོག་ཙམ་དམ་པོ་བྱེད་མཁན་དེ་འདྲ་གིས་ཅིག་གྲི་རྒྱག་ཡག་སོགས་དེ་འདྲ་འདྲ་ཅིག་ད་བྱུང་བསྡད་ཡོད་རེད། ད་དེ་འཕྲལ་སེལ་གྱི་རྐྱེན་ཅིག་གིས་ཆུང་ཙག་ཅིག་རེད་མ་གཏོགས་འདི་ཆེན་པོ་བཟོས་ནས་དཔེ་ཁ་ཆེ་ཡོངས་རྫོགས་ལ་དེ་འདྲ་རེད་ཟེར་ལབ་ཐུབ་ཡག་ཡོད་མ་རེད། རེད་ད། དཔེར་ན་འཁྲུག་པ་རྒྱག་རེས་རྒྱག་མཁན་ནང་པའི་ནང་ལ་ཡོད་རེད། ཁྱེད་རང་ཚོ་སོག་པོའི་ནང་ལ་ཨེ་ནི་ནང་པ་རེད་ཡ་གསོད་རེས་གཏོང་ཡ་དེ་རེད་ཡོང་གི་ཡོད་རེད། རེད་ད་དེ་ཁོ་ཁ་ཐུག་ཁ་ཐུག་གི་ཁོ་གནས་ཚུལ་བྱེ་བྲག་པ་ཞིག་དེ་འདྲ་ཁོ་ཡོང་གི་རེད། ད་འདི་ཡུ་རོབ་ལ་ཡ་དེ་འདྲའི་གནས་ཚུལ་བྱུང་བ་དེ་ཁོ་ཁ་ཐུག་ཁ་ཐུག་རྐྱེན་ཅིག་རེད། ད་དེ་ཨེ་ནི་དཔེ་ཇེ་ནེ་ར་ལའི་ཛི་དཔེ་ཁ་ཆེ་ཡོངས་རྫོགས་ལ་དེ་འདྲ་ཡིན་པའི་བཟོ་འདྲ་ཅིག་ཆོས་པ་ཡོངས་རྫོགས་དེ་འདྲ་ཡིན་པའི་བཟོ་འདྲ་བསམ་བཏང་ན་ཨེ་ནི། ཁོ་བསམ་གཏོང་སྟངས་ཁོ་རང་མ་འགྲིག་པ་རེད་པ་ད། ས་དེ་འདྲས་ཀྱི་གནས་ཚུལ་བྱེ་བྲག་པ་ཆུང་ཆུང་རེད་ཁོ་ཡོང་གི་རེད། ཁོ་ཆོས་ཉིད་རེད། ང་ཚོ་ནང་པའི་སྐད་ཆ་བཤད་པ་ཡིན་ན་སེམས་རྒྱུད་ཉོན་མོངས་ཀྱི་དང་བཅས་པ་ཞིག་ཡིན་ཕྱིན་ཆད་ལ་ཁོ་དེ་འདྲས་རྙོག་དྲ་ཡོང་གི་རེད་པ། དེ་ཁོ་ཡོང་སྲིད་པ་ཞིག་རེད། ཅིག་ཆུང་ཆུང་ཅིག་བྱུང་ནས་དེ་བས་འུར་འགྲོ་རུ་ཤི་བོ་བྱས་ནས་ཅིག་མི་སྲིད་པ་ཞིག་འདུག་བསམ་སྟངས་དེ་ནོར་འཁྲུལ་རེད་ཤག་བྱས་ཙང་ག་ཨ་ནི། འདི་ཡུ་རོབ་སྤྱིར་བཏང་དེ་ཡག་པོ་ཞེ་དྲག་རེད། ང་རྟག་པར་འདི་ཡུ་རོབ་གང་ལྟར་དེ་གར་ས་བཅུག་དེ། ཡུ་རོབ་མཉམ་འབྲེལ། འདི་ཡུ་རོབ་མཉམ་འབྲེལ་ག་ས། སེ་ཝན། སེ་ཝན་ནེ་ཤིན། ཡུ་རོབ་མཉམ་འབྲེལ་ཟེར་ཅིག་ད་སྔ་མོ་ཅིག་དམག་ཆེན་དང་པོ་བརྒྱབ་པ་རེད། དམག་ཆེན་གཉིས་པ་བརྒྱབ་པ་རེད། དཔེར་ན་ད་ཧྥ་རན་སི་དང་འཇར་མན་གཉིས་ཆ་བཞག་ན་དཔེ་དགྲ་ཡི་དྭངས་མ་རུ་ཅིག་རེད། རེད་དེ། ཨེ་ནི། དམག་ཆེན་གཉིས་པའི་མཇུག་ལ་ཡ་ད་དངོས་གནས་དྲང་གནས་ཀྱི་བསམ་བློ་རྒྱ་ཆེ་ས་ནས་དང་གུ་ཡངས་ས་ནས་བཏང་ནས་ཨེ་ནི་འཇར་མན་གྱི་ཨ་ཌེ་ནའོ་ཨར། ཧྥ་རན་སི་གི་ཌི་གོལ། ཨ་ནི་ཁོ་གཉིས་ཀྱི་ག་ཚོད་ད་འགོ་ཁྲིད་ནས་ག་ད་ཡུ་རོབ་མཉམ་འབྲེལ་ཟེར་དེ་ད་བཙུགས་རོ། ས་ད་དེ་ཚོ་གྲས་དེ་ཁོ་ག་ད་ང་འཛམ་བུ་གླིང་འདི་སྒང་ལ་མིག་དཔེ་ལྟ་ས་ཞིག་ཤག་ཡུ་རོབ་པིན་ཡུ་ནི་ཡན་དེ་བཙུགས་པའི་རྗེས་ལ་ཨ་ནི་མེམ་བར་སི་ཊེ་ཊི་དེ་གཅིག་གཅིག་ལ་རྒྱག་རེས་རྒྱབ། ཨ་ནི་གསོད་རེས་གཏོང་བྱ་བྱུང་མ་སོང་བ། བྱས་ཙང་ཀ་ད་ཡུ་རོབ་མཉམ་འབྲེལ་གྱི་ནང་བཞིན་ཅིག་གིས་ད་ཨ་ཧྥེ་རི་ཁའི་ནང་དང་ལེ་ཏིན་ཨ་མེ་རི་ཁ་དང་ཅིག་གིས་ད་ལུང་པ་མང་པོ་ལ་ཡ་དེ་འདུག་ཡུ་རོབ་མཉམ་འབྲེལ་གྱི་ཨ་ནི་པའི་ལྟ་གྲུབ་རེད་དེ། ག་ཚོད་ད་དེ་འདྲས་ཀྱི་ད་མིག་ལྟོས་རེད་དེ་ཡ་ང་ཚོ་རྒྱ་ཆེ་རུ་གཏང་དགོས་ཀྱི་འདུག་ང་དེ་འདྲ་བཤད་བསྡད་ཀྱི་ཡོད། བྱས་ཙང་ང་ཕྲན་བུ་ཕྲན་བུ་ཡོང་སྲིད་ཀྱི་རེད། དཔེར་ན་ཁྱིམ་ཚང་ཞིག་ནང་ལ་ཆ་བཞག་ནས་སྤྱི་ཡོངས་ཀྱི་ཆ་ནས་ཁྱིམ་ཚང་དངོས་གནས་དྲང་གནས་ཀྱི་དཔེ་མཐུན་པོ་འཆམ་པོ་དཔེ་ཡག་པོ་ཞིག་ཡོད་ནས། སྐབས་རེ་ཡང་ཁྱུག་ཁྱུག་རྒྱག་རེས་ཤོར་ཡོང་གི་རེད་པ། ད་ཁོ་གཅིག་པ་རེད། ག་པར་ཡིན་ནའི་ཁོ་ཆེ་ཆེ་ས་སྤྱི་ཡོངས་ནས་འདུག་བསམ་བཏང་ན་དངོས་གནས་གཅིག་གི་ད་འཛམ་བུ་གླིང་ད་ཡུ་རོབ་ཆ་བཞག་ན་དངོས་གནས་གཅིག་གི་ཡར་རྒྱས་འགྲོ་གི་ཡོད་བཟོ་ཞིག་འདུག་ཅིག་དངོས་གནས་ཅིག་ག་ཚོད་མོ་མི་ཆོག་ཉམས་མྱོང་མང་པོ་བསགས་ནས་ས་ད་ཅིག་ག་ཚོད་རེད། ཉམས་མྱོང་ཅན་རུ་ཆགས་བྱས་བསྡད་འདུག་བ། ས་དེ་འདྲ་ཡིན་དུས་རེ་ཟུང་རེ་ཟུང་བྱུང་བ་དེ་ཆེན་པོ་བཟོས་ནས་དེ་ཨེ་ནི་ཇེ་ནེ་ར་ལའི་ཛི། རེ་ཟུང་རེ་ཟུང་གནས་ཚུལ་བྱུང་བ་དེ་དཔེར་ན་ཁ་ཤས་ཅིག་གིས་རྙོག་དྲ་བཟོས་པ་དེ་ཁ་ཤས་ཡོངས་རྫོགས་ལོག་དེ་འདྲ་བརྩིས་པ་ཡིན་ན་ནོར་འཁྲུལ་རེད་པ། རེད་པ། རེ་ཟུང་རེ་ཟུང་རྙོག་དྲ་བཟོ་མཁན་ཁོ་ཡོང་གི་རེད། དཔེར་ན་ནང་པའི་ནང་ནས་ཅིག་དཔེར་ན་བོད་ཀྱི་ནང་པའི་ནང་ལོགས་ནས་རྒྱག་རེས་རྒྱག་མཁན་ཅིག་ཨེ་ནི་རྙོག་དྲ་བཟོ་མཁན་དེ་འདྲ་ཡོང་གི་ཡོད་རེད། དེ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་ནང་པ་ཡོངས་རྫོགས་དེ་འདྲ་རེད་ལབ་ཐུབ་ཡ་ཡོད་མ་རེད་པ། བྱས་ཙང་ཁོ་ཆེ་ས་ནས་བསམ་བློ་བཏང་ཡ་དེ་རེད་ཤག་རེ་ཟུང་རེ་ཟུང་རྙོག་དྲ་བཟོ་མཁན་ཡོང་གི་རེད་པ། བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་རྙོག་དྲ་བཟོ་མཁན་ཡོད་རེད། ཡ། Thank you. ཐུགས་རྗེ་ཆེ། Thank you. Thank you very much, Your Holiness. Thank you. Thank you. See you again tomorrow. སང་ཉིན་ཡང་བསྐྱར་མཇལ་ཆོག་ཐུགས་རྗེ་ཆེ། ཚང་མ་ཐུགས་རྗེ་ཆེ་ཞུ་ཡིན། དེ་མཚམས་ཅིག་སླེབས་སོང་།